པ་ཟ་གི་གཏོར་རྒྱག་ས་འོ་འདུག་ཨོ་ལགས་སི། ཨེ་ཞབས་པ་ན་ག་ཞུ་ཞུ་ག་ས་ཨ་ནི་གི་ཁྲམ་སེ་གི་ཁྱེད་རང་དེ་འདྲ་ག་འདྲ་ཞིག་ག་གོ་མ་སོང་བས་ས་ད་པོ་དེ་འདྲ། སེམས་ཁྲལ་བྱུང་མ་རེད། སེམས་ཁྲལ་བྱུང་མ་རེད། ཨ་ར་པར་ཙ་གཏོར་རྒྱག་དེ་ཚོ་དེ་རྡ་རམ་ས་ལ་རྒྱག་མཁན་ཡོང་མ་རེད། ཕལ་ཆེར་ང་རང་རང་སྟེ་ཤིན་འདིར་ད། ཡ་འདི་འདི་རེད། ཨོ་ཡ། མོ་གཉིས་པ་དེ་གཅིག་ཀྱང་པའི་ཇུས་གཏོགས་པ་རི་བུམ་ས་ས་འོ་འདུག་དོ། ཨོ་ལགས་སི། ཨེ་ཞབས་པ་ན་ག་ཞུ་ཞུ་ག་ས་ཨ་ནི་གི་ང་ཚོའི་རྒྱལ་པོའི་ཕོ་བྲང་ནང་ལ་དེ་འདྲའི་ཇུས་གཏོགས་པ་རི་ས་གི་ཡོད་མ་གཏོགས་པས། ཇུས་གཏོགས་པ་རི་བུམ་ས་ས་ཡ་དེ་ཁ་སང་ངས་དེ་མ་ཕྱིན་པས། སེམས་ཁྲལ་བྱེད་དགོས་མི་འདུག་མ་གི་ཇུས་གཏོགས་རྐུབ་བཀྱག་ལ་ཡི་འདུག་དེ་ལ་ཕྱེད་ཀ་རག་ཏོ་ཧོ་རེད་རོ། དེ་ནས་མ་འགྲོ་དང་རྒན་གསོ་ཁང་མ་སྐོར་ར་རྒྱག་ལྷ་གི་རི་ནས་མ་འགྲོ་དང་ར་ས་རི་མང་པོ། ཨོ་ལགས་སི། སེམས་ཁྲལ་བྱུང་མི་འདུག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལས་རིམ་འདིའི་ནང་ལོགས་ལ་ཡ་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་ལྷ་མོ་ཚོགས་པའི་འཕེལ་རིམ་དང་ད་ལྟའི་གནས་བབ་སྐོར་ལ་ཡ་གླེང་མོལ་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་ལྷ་མོ་ཚོགས་པའི་རྒན་མིག་དམར་བཀྲ་ཤིས་ལགས་དང་། སློབ་སྟོན་པ་ཨ་ཅག་དཔལ་འཛོམས་ལགས། སྒྲིག་འཛུགས་དོ་དམ་པ་ཨུ་རྒྱན་བསྟན་འཛིན་ལགས་དང་དངུལ་གཉེར་བསྟན་འཛིན་ཤེས་རབ་ལགས་བཅས་མཉམ་ཞུགས་གནང་ཡོད། ད་དེ་1962ནས་ང་ཚོ་གི་ལྷ་མོ་འདི་འགོ་བཙུགས་ཤག་རེད་བ། ད་དེའི་སྐབས་སུ་ལ་ཡ་ཨ་ནི་དགེ་རྒན་ཐོག་མ་དེ་ལ་ཡ་རྒན་དབང་གྲགས་ལགས་རེད་ཤག་ཨ་ནི་དེའི་རྗེས་ལ་ཡ་ཨ་ནི་སྐྱོར་མོ་ལུང་བ་གི་ཨ་ད་རྒན་ལགས་མཁྱེན་རབ་བསམ་གཏན་ལགས་རེད་ཤག་ཨ་ནི་དེ་ནས་སྐུ་ངོ་ངག་དབང་ཆོས་བཟང་ལགས་བྱས། ཞིང་གཤེགས་དང་པོ་ཨ་ནི་རྒན་སྟོབས་རྒྱལ་ལགས་བྱས། ད་མཐའ་མ་དེ་ལ་ནི་ང་རང་འདུག་བྱས་ན་ད་རིག་གཞུང་འདུག་བྱས་ནས་སེམས་བདེ་བསྡད་ཡོད། རྒན་སྟོབས་རྒྱལ་ལགས་དང་ཁོ་རང་ཚོ་ཡོད་པའི་སྐབས་ལ་ཡ་ད་ང་ཚོ་གི་གཞུང་ལྔ་ཅིག་ཨ་ནི་ལྷ་གཞུང་གསར་བ་བགོ་འགྲེམས་གནང་ཤག་གཞུང་ལྔ་དེ་ག་རེ་རེད་ཟེར་ན་ད། ཆོས་རྒྱལ་དཀོན་མཆོག་འབངས་བྱས། བྱ་མགྲིན་སྔོན་ཟླ་བ་བྱས། འཇིག་རྟེན་དབང་ཕྱུག་བྱས། རྒྱལ་པོ་སྤྲིན་ཞོན་བྱས། རྒྱལ་པོ་དཀོན་མཆོག་འབངས། ད་དེ་ཐོག་མ་དེ་ད་ང་རང་ཚོའི་གི་མན་སྤར་གི་རྒན་འཆི་མེད་མགོན་པོ་ལགས་ཀྱི་བཀའ་འགྱུར་བསྟན་འགྱུར་ནས་མར་བཏོན་བྱས་ཨ་ནི་གཞུང་འདི་བྲིས་རྩོམ་གནང་ཤག་རེད་བ། ད་ལྟ་བར་དུ་གཞུང་ལྔ་འདི་འདུག་བྱས་ནས་གཞུང་གསར་པ་དེ་འདྲས་མན་སྤར་གི་ཐོག་ནས་དེ་འདྲས་བྱུང་ཡོད་རེད། ཨ་ནི་ཁོ་གང་ཡིན་ཞུས་པ་ཡིན་ན་ད་གཞུང་འདི་བཟོས་པ་མིན་པའི་གི་ང་ཚོའི་གི་ང་རང་ཚོ་མན་སྤར་གི་སྔོན་མ་གི་ཁ་ཁ་རྗེ་བཙུན་དམ་པ་ཁོ་རང་ལ་ཡ་ཕར་ཨ་ནི་སྤྱན་འབུལ་ཞུས་བྱས་གཞུང་འདི་ག་འདྲས་འདུག་ག་འདྲས་མི་འདུག་རིན་པོ་ཆེ་ལ་ཕར་སྤྱན་འབུལ་ཞུས། གཞུང་དེ་ཨ་ནི་རིན་པོ་ཆེ་གིས་ཕར་གཟིགས་བྱས་དེ་ནས་ཨ་ནི་འོ་འགྲིག་ཤག་ཁྱེད་རང་ཚོ་ཡག་པོ་བྱུང་ཤག་ཟེར་ནས་ཨ་ནི་འདུག་སེ་མར་བཀའ་ཕེབས་བྱས་ནས་ཨ་ནི་རྡ་རམ་ས་ལ་ཞུ་དོན་ཁག་དང་དུ་བ་ལ་ཨ་ནི་གཞུང་གསར་པ་དེ་འདི་འདྲ་ཟེར་ནས་གཟིགས་འབུལ་ཞུ་ཐུབ་པ་བྱུང་ཡོད་ཞུ་ཡས་ཡིན། ད་ལྟ་གཞུང་གསར་པ་ཟེར་དུས་ཙམ་པ་ལ་དེ་གཞུང་དེ་ཚོ་ཡ་གི་ང་ཚོ་དབུས་ཟློས་གར་གྱིས་མ་འཁྲབ་ཡག་གི་གཞུང་དེ་འདྲ་རེད་པས། ལགས་འོང་ལགས་འོང་རེད་ལགས་འོང་ལགས། དབུས་ཟློས་གར་གྱིས་མ་འཁྲབ་ཀྱི་གཞུང་རེད། ཚང་མ་ལོ་བཀའ་འགྱུར་བསྟན་འགྱུར་ནས་བཏོན་བཞག་པ་གི་གཞུང་རེད་ལགས་འོང་ཆགས་བསྡད་ཡོད་རེད། དེ་དུས་རྒན་ལགས་ཀྱིས་གཞུང་བཏོན་དུས་ཁྱོད་བཞུགས་ཡོད་རེད་རྒན་ལགས། ལགས་འོང་ཡོད་རེད་ལགས་འོང་། རྒན་ལགས་ཀྱིས་བཀའ་མོལ་འདྲ་བོ་གཙོ་བོ་འདྲ་བོ་ག་རེ་གནང་གི་འདུག་རྒན་ལགས་ཡོད་པའི་སྐབས་ལ་ཡ་ད་དེ་དུས་སྐོར་ནས་ད་ང་ཚོ་ཚོགས་མི་ནང་ལ་དེ་འདྲ་ཡོད་རེད་བ། དེ་དུས་ཡིན་དུས་སྐོར་ནས་ད་ཨ་ནི་རིན་པོ་ཆེ་གིས་ད་དགེ་རྒན་འོག་མ་དེ་ཁྱེད་རང་གིས་ད་ཟིན་དགོས་རེད། ད་ཁྱེད་རང་གིས་འདི་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་རེད་ཟེར་དེ་འདྲས་རིན་པོ་ཆེ་དེ་འདྲས་གསུངས་གནང་ཟེར་བ། ཨ་ནི་དེ་བྱས་ནས་ནི་ད་ང་རང་ཡིན་པས་ན་ད་གོང་ས་མཆོག་གིས་ང་རང་ཚོའི་བཀའ་སློབ་ནང་ལ་ག་རེ་ཕེབས་དགོས་ན་གཅིག་གིས་གཅིག་གི་ལྷ་མོའི་གི་རིག་གཞུང་འདི་ཞུ་དོན་ལ་ཡ་ཨ་ནི་བཅར་བའི་སྐབས་ལ་ཡ་གཅིག་གིས་གཅིག་གི་ལེགས་ཆ་ལེན་དགོས་རེད་ཟེར་དེ་འདྲས་གསུངས་དུས་སྐོར་ནས་ད་ལེགས་ཆ་ལེན་དགོས་ཟེར་དུས་ད་ང་ཚོ་མན་སྤར་ཨོ་རི་ས་འཁྲབ་དགོས་རེད། བོད་གཞུང་ཟློས་གར་འཁྲབ་དགོས་རེད། བེ་ལ་ཀུ་པེ་འཁྲབ་དགོས་རེད། ཚང་མ་འཁྲབ་དགོས་དུས་སྐོར་ནས་ལེགས་ཆ་ལེན་དགོས་ཟེར་དུས་ད་ཕར་ཕྱོགས་དེ་རྣམ་ཐར་ག་འདྲ་བཏང་གི་འདུག་དེ་གི་བྱེད་སྟངས་ག་འདྲ་བྱེད་ཀྱི་འདུག་སྐད་ཆ་ག་འདྲ་བཤད་ཀྱི་འདུག་དེའི་ཐོག་ལ་ཡ་ད་ལེགས་ཆ་ལེན་དགོས་རེད་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་སྐོར་ནས་ད་སོ་སོ་གི་ཨོ་ད་ང་དེ་འདྲ་འདྲ་བོ་ཞིག་དོ་སྣང་བྱེད་དགོས་འདུག་ཨ་བསམ་བསམ་འདྲ་བོ་ཅིག་སོ་སོ་གི་སེམས་ནང་ཚོར་བ་དེ་འདྲ་འདྲ་བོ་ཅིག་བྱུང་སོང་རེད་བ། རྒན་ལགས་ད་ལྟ་འདི་ཁ་གྲངས་འདི་སྒང་ལ་ཅིག་བཀའ་འདྲི་ཞུ་ག་རྣམ་པ་ཚོ་ཨ་ནི་སྐུ་ངལ་འཛེམས་མེད་དེ་ཕེབས་པ་དེ་ལ་ཨ་ནི་ང་ཚོ་ཟློས་གར་ཚོགས་མི་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ས་གནས་མན་སྤར་ཆ་བཞག་ན་ཨ་ནི་ཅིག་གི་པོ་རོ་གྷ་རམ་འདྲ་བོ་ཅིག་བྱེད་དགོས་བྱུང་ན་ཨ་ནི་འདི་ནས་ཡ་རྡ་རམ་ས་ལ་སླེབས་མ་ཐུབ་ཀྱི་དེ་འདྲའི་དཀའ་ངལ་ཡོང་གི་འདུག་ར། ས་གནས་གཞན་པ་ཡིན་ན་མོན་བེ་ལེ་ཀུ་པེ་དང་མོན་གྷོ་ཡིན་ན་ཨ་ནི་ད་རིང་གི་པོ་རོ་གྷ་རམ་མཛད་རིམ་ག་རེ་བྱེད་དགོས་ན་ལམ་སང་ཁོ་རང་དགོང་དག་དེ་ལ་ཕ་གིར་རྡ་རམ་ས་ལ་འབྱོར་ཐུབ་ཡ་གི་གནས་སྟངས་དེ་འདྲ་ཨ་ནི་ཡོང་གི་འདུག་ད་རིང་ཁྱེད་རང་ཚོ་འདིར་ཕེབས་པ་དེ་ལ་ང་ཚོ་གོ་སྐབས་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་གི་མན་སྤར་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་རྒན་ལགས་གསུང་ཡ་དེ་རེད། ཨ་ནི་ང་ཆ་བཞག་པ་ཡིན་ན་2005ནས་འདུག་འཛུལ་ཡིན། སྔོན་མ་ང་དེ་ད་སྐོར་ཙང་དེ་འཁྲབ་དུས་ད་ནི་རྒན་ལགས་ཁོང་ཚོ་འཁྲབ་ཀྱི་ཡོད་རེད། དེ་དུས་ང་ནི་ལྷ་མོ་ང་དེ་དུས་ང་དམག་མི་ལ་ཡོད། གུང་སེང་སླེབས་དུས་ཉི་མ་ཉིན་གང་རྔ་བརྡུང་བསྡད་ཀྱི་འདུག་ག་རེ་ལབ་ཀྱི་ཡོད་ག་རེ་ལབ་ཀྱི་ཡོད་མགོ་ཚོས་མི་འདུག་སེམས་པ་ནང་། ག་རེ་བྱེད་དགོས་ད་ཉི་མ་ནི་གཅིག་སྐྱོར་བསྡད་ཀྱི་འདུག་ག་རེ་ཡིན་ན་བསམ། ད་དེ་དུས་ང་ནི་རིག་གཞུང་ཚོགས་པ་འཛུལ་དགོས་རེད། ས་གནས་འགོ་འཛིན་ནང་ལ་སླེབས་ཨ་ནི་དེ་འདྲ་ཅིག་ད་རིག་གཞུང་དེ་ཉམས་འགྲོ་གི་འདུག་མི་མན་སྤར་གྱི་མི་མི་འདུག་ལབ་ནས་སོ་སོ་ངོས་ནས་འདུག་འཛུལ་ཡིན། དེ་དུས་ང་ནི་གཞས་དང་དེ་འདྲ་ག་ཡི་དགའ་བོ་མེད། ཨ་ནི་དེའི་ཆ་ལ་ང་རང་སྐྱེ་དམན་ཡིན་ནའི་གཉིས་ཀ་ད་ལྟ་བར་དུ་ཨ་ནི་2005ནས་ཅིག་འདུག་ཅིག་འདུག་ད་ལྟ་བར་དུ་འདུག་སེ་ནི་ཟློས་གར་ནང་ཡོད། ཟློས་གར་གཅིག་ཐོན་ན་ནི་གཉིས་ཐོན་འགྲོ། གཉིས་ཐོན་ན་ནི་ག་འདྲ་ག་འདྲ་དེ་ཟློས་གར་འདི་ཉམས་འགྲོ་ཡའི་གནས་སྟངས་འདུག་འདི་སོང་ན་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ཧུར་ཐག་འབད་ཐག་བྱེད་ཤོག་ངས་ཁྱེད་རང་ཚོ་ཤི་བ་ཡིན་ན་ངས་སྨོན་ལམ་རྒྱག་གི་ཡིན། ཚང་མ་ཧ་རུ་པུ་རུ་བྱེད་ཤོག་ ལོ་གཅིག་ང་ཚོ་བཅར་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་རེད། ད་ལོ་དེ་ཁ་གྲངས་དེ་གསལ་པོ་ཤེས་མི་འདུག་མན་སྤར་གྱི་ལྷ་མོ་ཚོགས་པ་ག་རེ་བྱས་རེད། དེ་འདྲའི་གི་བཀའ་ཕེབས་གནས་སྟངས་བྱུང་རེད། དེ་འདྲ་བྱུང་བ་ཡིན་ན་བློ་ཕམ་གནས་ཚུལ་རེད་བ། དེ་སོང་ཙང་ཨ་ནི་ང་ཚོ་ཡང་ཅིག་ཧ་རུ་བ་རུ་བྱས་ཚང་མ་མི་ཅིག་ཡར་མར་འཚོལ་གུ་རུ་ས་གནས་འགོ་འཛིན་རྒྱབ་སྐྱོར་བ་ལ་འདུག་བྱས་ན་ནི་ང་ཚོ་ཡང་ད་ལྟ་བར་དུ་འདུག་སེ་འཁྲབ་ཐུབ་པའི་གནས་སྟངས་འདུག་བྱུང་ཡོད། ཨ་ནི་ཞུ་དོན་2015དང་ཨ་ནི་2014གཉིས་ལ་ད་ང་ཚོ་བཅར་མ་ཐུབ་པའི་གནས་སྟངས་བྱུང་། ཨོ་རི་ས་ལ་ཅིག་འགྲོ་ཐུབ་མ་སོང་། རྡ་རམ་ས་ལ་ཅིག་དེ་འདྲ་བཅར་ཐུབ་མ་སོང་། མི་གི་གནས་སྟངས་ཆ་བཞག་ནས། ཨ་ནི་ལྷ་མོ་ཚོགས་པ་དེ་ག་ཡིན་ཟེར་ན། ང་ཚོ་གིས་ཁྱོད་མཐའ་གཅིག་ཏུ་འཛུལ་དགོས་རེད་ཟེར་བཀའ་བཏང་ཡ་ག་ཡང་མི་འདུག་གང་ཡིན་ཟེར་ན་ང་ཚོས་དེ་ལ་ཁོང་ཚོ་ལ་ཚོགས་མི་ལ་ཅིག་གླ་ཕོགས་སྤྲད་བཞག་པ་དང་དེ་འདྲའི་ང་ཚོ་ག་གེ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རང་བརྩིས་ནས་གཞི་བཞག་ནས། ཨ་ནི་ང་ཚོ་ད་ལྟ་བར་དུ་ད་ཁོ་རང་ཚོ་ཆ་བཞག་ན་ལོ་རྒན་པ་རེད། ད་སོ་སོ་གི་སེམས་པ་གི་ད་སྐྱོ་གོ་རེད། སེམས་པ་གི་དྲན་ནས་ད་ལུས་པོ་ཡོང་གོ་མ་རེད་བ། ཨ་ནི་ད་ཟློས་གར་ཚོགས་མི་ག་འདྲས་ག་འདྲས་འདུག་ད་རིང་འགྲོ་ཐུབ་ས་རེད་འགྲོ་ཐུབ་ས་མ་རེད། ད་རྒན་པ་ཚོ་གི་འདུག་ཁོ་རང་ཚོ་རྒན་པ་ཚོ་ད་ལྟ་བར་དུ་སོ་སེམས་ནས་ད་ང་ཚོ་ལམ་སྟོན་གནང་ད་ང་ཚོ་ཚ་ཤི་ཤི་ན་ད་ལྟ་བར་དུ་བསྡད་བསྡད་ཡོད་ཞུ་ཡིན་རེད་བ། ཨ་ནི་བུ་12ཡོད། བུ་མོ་11ཡོད། ད་ལྟའི་གནས་སྟངས་ལ་ད་ལྟ་ད་ཧྲ་ཏག་ཏག་འགྲོ་ཐུབ་མཁན། ཚོགས་གཙོ་གཅིག་ཡོད་རེད། ཀེ་ཤར་གཅིག་ཀེ་ཤར་ཆ་ན་ཤེས་རབ་ལགས་རེད། ཨ་ནི་འདི་ག་ལ་རྩིས་པ་གཅིག་ཨ་ནི་དེ་འདྲ་སྒྲིག་འཛུགས་འགོ་པ་གཅིག་འཁྲབ་བྱའི་འགན་འཛིན་བུ་མོ་གཉིས་དང་བུ་གི་འཁྲབ་བྱའི་འགན་འཛིན་གསུམ། ད་འདི་ང་ཚོ་གི་ད་ཅིག་གི་ལས་བྱེད་ཀྱི་འདྲ་བོ་ཅིག་ཚུད་པ་ལ་འདུག་སེ་རེད། འདི་ག་ལ་ད་ང་ཚོ་ཅིག་གི་དམིགས་བསལ་གྱི་གླ་ཆ་དེ་ནི་ག་ཡེ་ཡོད་མ་རེད། ཨ་ནི་ང་ཚོ་འཛོམས་པའི་ཉིན་མོ་དེ་ད་ད་རིང་བྱ་ངན་བ་ཡིན་ན་སྒོར་མོ་150ཞིག་ཐུགས་གནང་དགོས་རེད། ད་ས་གནས་རང་གི། ད་ག་ནང་བཞིན་ཨ་ནི་ཞལ་ལག་ཡོད་རེད། ཇ་དུས་གཉིས་ཡོད་རེད། ད་སྔོན་མ་ཡིན་ན་ས་གནས་འགོ་འཛིན་གྱི་ས་གནས་འགོ་འཛིན་རབ་དང་རིམ་པ་མང་པོ་ཕེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ནི་གཟིགས་རྟོག་ཆེན་པོ་གནང་གི་འདུག་ཁ་ཤས་ཀྱིས་ནི་ད་གཟིགས་རྟོག་གནང་གི་མི་འདུག་དེ་འདྲ་གནང་གི་འདུག་ད་ང་ཚོ་ཁ་སང་རང་ཉེ་ཆར་ད་ལྟ་རྒན་ལགས་བསྡད་ཡོད་རེད། ད་ལྟ་ཚོགས་གཙོ་ལུ་དྷི་ཡ་ན་ཕྱིན་རེད། ཐད་ཀར་ང་ཚོ་གསུམ་ལས་ཁུངས་བཅར་ཡིན། དེ་རྒྱབ་སྐྱོར་གནང་རོགས་གནང་། མཐུན་འགྱུར་གནང་རོགས་གནང་། མི་མང་མཐུན་འགྱུར་མ་གནང་ན་མི་མང་རྒྱབ་སྐྱོར་མ་གནང་ན་ང་ཚོ་འཁྲབ་པའི་སེམས་ཤུགས་ཆག་གི་འདུག་ཟློས་གར་ལ་མི་དགོས་ཀྱི་འདུག་ད་དགོང་དག་ནའིཊ་གཅིག་པུ་བཏང་ཡིན་ན་མི་གཅིག་གཉིས་བཤད་བཏང་ན་འགྲིག་འགྲོ་གི་རེད། ད་ཟློས་གར་དེ་ལ་ནི་མི་20ཙམ་30ཙམ་དགོས་ཀྱི་འདུག་མི་རེ་གི་རུལ་རེ་རེ་ཐོན་དགོས་ཀྱི་འདུག་དེའི་རྗེས་ལ་དེ་དང་རྣམ་ཐར་བཏང་དགོས་འདུག་མི་གི་མི་ཆ་གི་དཔེ་དཀའ་ངལ་འདུག་ད་ང་ཚོ་གི་ས་གནས་འགོ་འཛིན་ཞུ་ཡིན། མཐུན་འགྱུར་གནང་རོགས་གནང་། སྔོན་མ་ཡིན་ན་ང་ཚོ་སྒོར་མོ་40གནང་གི་ཡོད། ས་གནས་འགོ་འཛིན་ངོས་ནས། ད་དེ་གནང་གི་མི་འདུག་གྲོས་ཚོགས་ཀྱིས་གནང་རོགས་གནང་། གཟིགས་རྟོག་གནང་རོགས་གནང་། ལྷ་མོ་ཚོགས་པ་དེ་ང་ཚོ་མི་18་19ཚང་མ་ཚོགས་པ་མ་རེད། དེ་མན་སྤར་གྱི་ཚོགས་པ་རེད། མན་སྤར་གྱི་ལྷ་མོ་ཚོགས་པ་སླེབས་མི་འདུག་ད། མི་18་19དེ་སླེབས་མི་འདུག་གསུང་མི་འདུག་ད་ལེ། མན་སྤར་གྱི་མི་ལྷ་མོ་ཚོགས་པ་སླེབས་མི་འདུག་ག་རེ་བྱས་ནས་སླེབས་ཐུབ་ཡོད་མ་རེད་ད་ལོ། དྲི་བ་འདི་སླེབས་ཀྱི་འདུག་གསལ་པོ་ཞུས་ཡིན། ཁ་སང་ངས་ཚོང་ཁང་ལ། རྒྱབ་སྐྱོར་གནང་རོགས་གནང་། ད་ག་ནང་བཞིན་ཨ་ནི་སྔོན་མ་ས་གནས་འགོ་འཛིན་ཡིན་ན་མོ་ཊ་བཏང་ས་ལ་མོ་ཊ་བཏང་། མཐུན་འགྱུར་གནང་གི་འདུག་ད་ང་ཚོ་ཞུས་ཡིན། ཨ་ནི་དེ་ག་ལ་ད་ལྟ་ང་དེ་ཕུན་ཚོགས་སྒྲོལ་མ་ད་ང་ཚོ་ཚར་ཆ་ན་ད་དེ་སྒམ་དེ་ད་ལྟ་དེ་བཞག་འདུག་ལ། ད་དེ་ཕར་དབོར་དགོས་འཁྲུངས་སྐར་ལ། ཆར་པ་དེ་དཀྱིལ་ལ། ད་ག་ནང་བཞིན་དེ་ཚུར་དབོར་དགོས་རེད། ད་ང་ཚོའི་ཁ་སང་ཕུན་ཚོགས་སྒྲོལ་མ་རོགས་ཚོགས་ད་ལྟ་དེ་ཁང་པ་རྒྱག་ཡ་དེ་ཕུན་ཚོགས་སྒྲོལ་མ་བཀའ་དྲིན་རེད། ཟློས་གར་ད་ཡིན་པར་ད་ད་ག་ནང་བཞིན་སློབ་གྲྭའི་སྤུ་གུ་ཚང་མ། སྤུ་གུ་སྐྱེ་བ་ནས་བྱས་ནས་མཐུན་འགྱུར་གནང་དགོས་རེད། བཀའ་དྲིན་ཆེན་པོ་རེད། ད་དེ་ཚོ་ཁ་སང་ང་ཚོ་དེ་ཊི་པར་ཊི་བཏང་ཞུས་ཡིན། ང་ཚོ་གི་དེ། དེ་ལྕགས་ཤོག་སྤུ་རོགས་གནང་ཐུགས་རྗེ་ཆེ། ལམ་སང་ཁོ་རང་མོས་ཁ་སང་ལས་ཁུངས་ནས་ཁྱེད་ཚོ་འཆར་གཞི་འཁྱེར་ཤོག་ང་ཚོ་འཆར་གཞི་ཕུལ་རེད། འཆར་གཞི་ཕུལ་ནས་ང་ཚོ་འབུམ་12ད་ཚ་འཆར་གཞི་ཆགས་ཀྱི་འདུག་ལྕགས་ཤོག་རྒྱ་གར་སྐད་བཏང་ནས། ད་དེ་འདྲས་ཁྱེད་རང་ཚོ་བ་ཇེཊ་གནང་ཐུབ་ས་མ་རེད། འབུམ་བཞི་དང་སྟོང་ཕྲག་80རེ་ཞིག་ང་ཚོ་གནང་སོང་། ད་ས་གནས་འགོ་འཛིན་དེའི་ཁྲོད་དེ་ནི་ང་ཚོ་རྒྱབ་སྐྱོར་གནང་རོགས་གནང་ཞུས་ནས་ས་གནས་འགོ་འཛིན་གྱིས་ང་ཚོ་ད་ལྟ་ལམ་ཁ་བཟོས་ལམ་ཁ་གསར་པ་བཟོས་རེད། དེ་གི་ཚོགས་པ་ལ་ཞུ་གི་ཡིན། དེ་འདྲས་ཅིག་རེད། ད་སྤྱིར་བཏང་ང་ཚོ་འཁྲབ་ཆས་དང་དེ་འདྲས་ཁོ་ན་སྐྱབས་བཅོལ་རྒྱལ་བ་རིན་པོ་ཆེ་གནང་དགོས། ད་ལོ་རྩིས་བྱས་ན་འབུམ་བཞི་གནང་། དེ་འདྲས་རེད། མི་གི་དཀའ་ངལ་འདུག་ད་ང་ཚོ་ལ། ཨ་ནི་གཞོན་པ་ཚོ་ནི་དོ་སྣང་བྱེད་ཀྱི་མི་འདུག་ད་ལྷ་མོ་ལ་རེད་བ། ལྷ་མོ་ལ་ནི་མི་ཉོབ་ཏོ་བྱུང་། ང་ཡི་སྔོན་མ་དགའ་བོ་མེད་ལྷ་མོ་འཁྲབ་ཡ་ཟེར་ན་ང་རང་ཡིན་སྒེར་གྱི་ཆ་བཞག་ན་འདྲ་ཁྱོན་ནས་དགའ་གི་མེད། འདིའི་ནང་གཅིག་འཛུལ་ཚར་བ། ད་ནི་སྔོན་མ་རྗེ་བཙུན་མི་ལ་རས་པ་ཁོང་ཚོ་འཁྲབ་དུས་ག་ནས་དེབ་སྤྲད་ཀྱི་འདུག་པོམ་ལེཊ། པོམ་ལེཊ་སྤྲད་པ་ན་དང་པོ་འདི་ཐོན་ཡོང་གི་རེད། དེའི་རྗེས་ལ་འདི་རེད། འདི་རྣམ་ཐར་དེ་རེད། སེམས་པ་སྐྱོ་བོ་ཞུ་འདུག་ང་རང་གང་ཟག་ཆ་ན་ང་ངུ་མྱོང་། འོ་དེ་འདྲ་ལྷ་མོ་ཚོགས་པ་ཟེར་མཁན་གཅིག་ནས་ད་ད་ལྟ་བར་དུ་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ང་ཚོའི་གི་དཔལ་འབྱོར་ངོས་ནས་བོད་གཞུང་ལ་ག་ཕུལ་ཐུབ་མ་རེད། མི་རྒྱུ་སྐུ་ལན་མེད། བསོད་ནམས་ཤོར་ནས་མེད། ང་ཚོ་ཕུལ་ཐུབ་མ་རེད། ད་སོ་སོའི་སེམས་པ་ལ་ད་དེ་འདྲས་ཞིག་ངས་རྒྱལ་བ་རིན་པོ་ཆེ་བཀའ་རྒྱ་སྒྲུབ་དགོས་བསམ་ནས་ད་ལྟ་བར་དུ་སྡུག་རུས་ཀྱང་འདུག་དེ་ཡིན་གནས་སྟངས་འདི་འདྲ་ཡིན། ད་ལྟའི་ཆ་ལ་ཡང་མི་ཆ་གི་དཀའ་ངལ་འཕྲད་ཀྱི་འདུག་གསུང་ཡ་ཞོར་བ། དཔེར་ན་ད་དེ་འདྲས་གསུང་དུས་ཙམ་པ་ལ་ད་གཞིས་ཆགས་མང་ཆེ་ནང་ལོགས་ལ་དཀའ་ངལ་འདི་གཅིག་མཚུངས་འདྲ་བོ་ཞིག་རེད་ཤག་ད་ད་ལྟ་རྣམ་པ་ཚོ་ད་ལྟ་འདི་ལ་ལྷ་མོ་ཚོགས་པ་ཡོད་བསྡད་པ་འདི་ལོ་60ལྷག་ཕྱིན་ཚར་འདུག་རྣམ་པ་ཚོ་འཁྲབ་སྟོན་དང་པོ་འདི་ག་བ་ལ་གནང་རེད། རྡ་རམ་ས་ལ་མ་རེད། རྡ་རམ་ས་ལ་རེད། སྐབས་དེ་དུས་འཁྲབ་མཁན་ནང་ལ་ཡོད་རེད་རྒན་ལགས། དེའི་སྐབས་ལ་ཡ་མི་ཆ་ཡག་པོ་ཡོད་རེད། ད་ང་ཚོ་ཞོ་སྟོན་ཡ་བཅར་བའི་སྐབས་ལ་ཡ་ཉུང་མཐར་ལ་ཡ་ད་མི་30ཐམ་པ་གི་ཚད་འདྲ་བོ་ཞིག་རེད། ལམ་གྲོན་གནང་མཁན་དེ་དང་ཕ་གིའི་བཞུགས་ས་དང་ཚང་མ་གྲ་སྒྲིག་གནང་མཁན་ཚང་མ་ཕ་གིའི་ཡོད་བོད་གཞུང་ཟློས་གར་གྱིས་དེ་འདྲས་གནང་བསྡད་ཀྱི་ཡོད་རེད། 62ལོ་རང་ལ་ཡིན་ན། དེ་དུས་ང་ཚོ་99ལོ་རེད། ལའོ་ཞོ་སྟོན་བཅར་ཡ་དེ། དེའི་སྐབས་ལ་ཡ་ད་ང་ཚོ་ཕ་གིའི་སྣང་ས་འཁྲབ་དགོས་རེད། གཟུགས་ཀྱི་ཉི་མ་འཁྲབ་དགོས་རེད། པད་མ་འོད་འབར་འཁྲབ་དགོས་རེད། དེ་དུས་ང་ཚོ་གཞུང་རྙིང་པའི་ནང་ལ་དེ་འདྲ་འཁྲབ་རེད། ཨ་མ་ལགས་འདི་སྐབས་ཀྱི་འཚོ་བ་དྲན་གསོ་འགྲོ་དོ། 96ལོ་ལ། དེ་སྔོན་ལ་ད་ང་ཚོ་ང་རང་ཚོ་གཞིས་ཆགས་རང་འཁྲབ་རེད། ག་བ་ཅིག་ལ་འགྲོ་ཡོད་མ་རེད། ད་ཞོ་སྟོན་མི་མང་ཚང་མ་དེ་ག་ས་ག་ནས་པུ་ར་ཞོ་སྟོན་ཚུགས་ར་ཨ་ནི་གཞི་ནས་ང་ཚོ་མེན་པར་ཡར་ཚར་བ། དེ་ནས་མེན་པར་ཆགས་ནས་མི་འདྲ་མི་མང་པོ་སླེབས་དུས་ཨ་ནི་ཚང་མ་ད་སོ་སོ་དེ་འཚོ་བ་རུ་སྐྱིད་འདུག་ཨ་ལ། ད་དེ་བ་ལ་སོང་ན་ཡིན་རེད། ད་སོ་སོ་གནམ་ཐང་བཏང་བཏང་ཡིན་ནའི་ག་རེ་ཡིན་ནའི་དེ་ད་ལས་ཀའི་རུ་བྱེད་ཐུབ་འདུག་ཨ། འོ་དེ་འདྲ་དེ་འདྲ་ཞིག་ཡིན་ངེས་ལ་ང་ཚོ་མེན་པར་ག་རེ་འཁྲབ་ན་མེན་པར་འཁྲབ། ག་བ་ཅིག་ལ་འགྲོ་ཡོད་མ་རེད། ཨ་མ་ལགས་སྤྱིར་བཏང་ལྷ་མོ་ལ་དབྱིངས་འགྲོ་ག་འདྲས་སླེབས་སོང་། ང་ཚོ་སྔོན་མ་ཆུང་ཆུང་ནས་ད་སློབ་གྲྭ་འགྲོ་གི་རེད། སློབ་གྲྭ་འགྲོ་དུས་ཨ་ནི་ང་ཚོ་ད་སློབ་གྲྭ་ལ་གཞས་འདྲ་པོ་འཁྲབ་ཡིན་ཏེ་སློབ་གྲྭའི་དགེ་རྒན་ཡག་པོ་ཞེ་པོ་ཅིག་རེད། འོ་དེ་གི་གཞས་ལབ་ང་ཚོ་གཞས་འཁྲབ་དུས་ཨ་ཞུ་ལ་ང་ཚོ་ད་དེ་ལ་སྐུ་མདུན་མེན་པར་དང་པོ་ཕེབས་པ་དང་པོ། དང་པོ་ཕེབས་དུས་ཨ་ནི་ད་དེ་སྔོན་ལ་ད་ཡང་ལྷ་མོ་འཁྲབ་མཁན་མི་མང་པོ་ཡོད་ས་རེད། དེ་དུས་ད་ང་ཚོ་སྤུ་གུ་ར་ཞེ་དྲག་གོ་ཚོད་མ་རེད། ཨ་ཞུ་ལ་ད་དེ་མི་ཉུང་རུ་འགྲོ་ནས་ཨ་ནི་ད་ང་ཚོ་སློབ་གྲྭ་ནས་བུ་མོ་རྒན་པ་རྒན་པ་ད་ཡར་ཟློས་གར་ནང་ལ་བཏང་གི་རེད། ད་ལྷ་མོ་འཁྲབ་དགོས་འདུག་སྐུ་མདུན་ཆིབས་བསྒྱུར་གནང་དགོས་ཡོད་རེད། ལྷ་མོ་སྦྱང་དགོས་རེད་ལབ་ནས་ཨ་ནི་ང་ཚོ་ཡར་བཏང་རོགས་ལ། ད་ང་ཚོ་རྒན་པ་ཨོ་ཙི་ད་བུ་མོ་མང་པོ་སླེབས་རེད་དེ་དུས། དེ་དུས་ང་ཚོ་གཞས་འདི་རྣམ་ཐར་སྦྱངས་རེད། དེ་དུས་དེ་སྦྱངས་དེ་འདྲ་དེ་འདྲ་དེ་འདྲ་རུ། ཨ་ནི་ད་ཁ་ཤས་ད་ཐོན་རེད། ད་ང་ཚོ་སེམས་པ་ཆུང་བ་ཁ་ཤས་ཤིག་ཨ་ནི་རྦད་ཁོ་རང་ད་ག་ལ་བར་ད་མི་ཟེར་བ་ལ་བར་བ་ད་ད་འདུག་པུ་ར་ཨ་ནི་ལྷག་རེད་ད། མེན་པར་གྱི་གཞུང་གསར་བ་ལྔ་རེ་བཟོས་འདུག་ལའོ་ལའོ། དེ་དུས་ཨ་མ་ལགས་ཡོད། ཡོད་རེད་ཡོད་རེད་ལའོ། དེ་སྐབས་ལ་དྲན་གསོ་འདྲ་ཞིག་གནང་པ་ཡིན་ན། ད་ང་ཚོ་ཡི་གེ་དྷ་རམ་ས་ལ་ལ་ད་ང་ཚོ་ལྷ་མོ་གཞུང་རྙིང་པ་རྐྱང་རྐྱང་འཁྲབ་བསྡད་ཀྱི་ཡོད་རེད་བ་ལ། འོ་དེ་དུས་ཨ་ནི་ད་སྐུ་མདུན་རང་གིས་གསུངས་སོང་བ་ལ། གཞུང་གསར་པ་དེ་འདྲ་ཨ་ནི་སྟོན་ཐུབ་ན་ཡག་པོ་འདུག་ཟེར་ནས། ཨ་ནི་ང་ཚོ་རྒན་ལགས་དེ་དཔེ་ཡག་པོ་ཡོད་རེད། རྒན་ལགས་འདི་ཤག་གྲོངས་ཏེ། ཨ་ནི་རྒན་ལགས་ཀྱི་ཁོ་རང་གི་སྤུན་མཆེད་ཨ་ཞང་ཅིག་ཡོད་རེད། འཇམ་མགོན་ཆེན་པོ་མགོན་པོ་ལགས་དེ། འོ་དེ་དཔེ་ཡག་པོ་ཡོད་རེད་ཁོ་རང་གཉིས། ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་དཔེ་ཆ་ནས་བཏོན་བྱས་ཨ་ནི་གཞུང་ཚོ་པུ་ར་ཁོ་རང་གཉིས་བཏོན་རྒྱུ་རེད། ཁོ་རང་གཉིས་ཚུར་བཏོན་ཨ་ནི་པུ་ར་གྲ་སྒྲིག་བྱས། པུ་ར་བྱས་ཨ་ནི་ཚང་མ་ད་ཆ་ཚང་འགྲོ་བ་ཚར་བྱས་ཨ་ནི་ཕྱི་ནས་ཡར་ཁ་ཁ་རིན་པོ་ཆེ་ལ་སྤྱན་འབུལ་ཞུས། ཁ་ཁ་རིན་པོ་ཆེ་གིས་ཡར་སྐུ་མདུན་ལ་སྤྱན་འབུལ་ཞུས། ཨ་ནི་དེ་ནས་ཨ་ནི་གཞུང་འཁྲབ་ཨེ་འདྲ་བྱེད་རྒྱུ་རེད། ངས་གོ་ཡ་ལ་ད་ལྟ་ཀ་ཁ་རིན་པོ་ཆེ་དེ་ལ་བཞུགས་པའི་སྐབས་ལ་རིན་པོ་ཆེ་ལྷ་མོ་ལ་རྒྱུས་མངའ་ཆེན་པོ་ཡོད་རེད་གསུང་གི་འདུག་དེ་དུས་རིན་པོ་ཆེ་ཕ་གིའི་ཀེམ་དྲུག་པ་བཞུགས་པ་རེད་བ་ལ། དེ་དུས་ང་ཚོ་ཕ་གིའི་སྦྱང་ག་འགྲོ་གི་རེད། རིན་པོ་ཆེ་གིས་ཧབ་ཏ་གཅིག་གཅིག་བསླབ་དགོས་རེད། འོ་དེ་དུས་ད་ང་ཚོ་མཚམས་མཚམས་ཕ་གིར་སླེབས་ཐུབ་ཀྱི་རེད། ང་ད་མཚམས་མཚམས་སླེབས་ཐུབ་མ་རེད། ཡིན་ན་ང་ཚོ་ཚོགས་མི་ཚང་མ་ཕ་གིར་འགྲོ་གི་རེད། རིན་པོ་ཆེ་དཔེ་སྙན་པོ་གནང་བ་རེད། རིན་པོ་ཆེ་ཁོང་རང་མཁས་པོ་ཞེ་པོ་རེད། འཁྲབ་ཡ་ལ། རྣམ་ཐར་བཏང་ཡ་ད་ཁོང་རང་ཏིས་ད་གསུང་སྐད་དེ་དཀའ་ལས་ཡོད་མི་ཤེས། ད་འཁྲབ་སུ་དེ་བ་ད་དཔེ་ཡག་པོ་ཡོད་རེད། རིན་པོ་ཆེ་གིས་ང་ཚོ་ལ་ཞེ་པོ་བསླབས་རེད། ཀེམ་དྲུག་པ་རང་བཞུགས་ཡོད་རེད་བ། དེ་དུས་འོ་དེ་ནས་ཕར་ཁོང་རང་གནང་རེད། དེ་ནས་ཁོང་རང་ཡར་རྡ་རམ་ས་ལ་ཕེབས་ནས་ང་ཚོ་ལ་དཔེ་སྙན་པོ་གནང་གི་རེད། ང་ཚོ་རྡ་རམ་ས་ལ་ག་དུས་སླེབས་ནས་ད་ང་ཚོ་ལ་རིན་པོ་ཆེ་གིས་ཉི་མ་གཅིག་ཐུགས་སྤྲོ་གནང་གི་རེད། དཔེ་མ་སྲིད་ཡག་པོ་གནང་རེད། ཨ་ནི་ན་བཟའ་དུག་ལོག་དེ་འདྲ་གནང་གི་རེད། རིན་པོ་ཆེ་ད་ཡག་པོ་གནང་གི་རེད། མོན་པར་གྱི་གཞུང་གསར་པ་ལྔ་རེད་ཤག་ཏོ། དེའི་ནང་ལོགས་ནས་གཞུང་གཅིག་གི་སྐོར་ལ་འགྲེལ་བཤད་ཞིག་སྐྱོན་དང་། སྔོན་མ་གཞུང་ད་ལྟ་དཀོན་མཆོག་འབངས་ཟེར་མཁན་འདྲ་བོ་ཆ་འདྲ་ངོས་ལྟ་བ་ཁོ་ར་དཔེ་གཞུང་ཡག་པོ། ཨ་ནི་ཚང་མ་སྙིང་རྗེ་གི་འདྲ་བོ་དེ་འདྲ་དང་ཨེ་འདྲ་རྐྱང་རྐྱང་རེད་དོ། སྦྱིན་པ་བཏང་ཡས་དང་འོ་དེ་འདྲ་རུ་རྐྱང་རྐྱང་རེད། གཞུང་དུ་ཚང་མ་ཡག་པོ་དཔེ་རེད་ལ། ད་ང་ཚོ་ཆ་འདྲ་ངོས་ལྟ་བ་དང་ཨ་ནི་དཀོན་མཆོག་འབངས་ད་རྒྱལ་པོ་སྒོ་ཆེན་ད་ལྟ་འཁྲབ་བསྡད་དེ། གཞུང་ལྔ་རེ་ཅིག་ཡོད། ད་གཞུང་ཚང་མ་དཔེ་ཡག་པོ་མི་ཆ་ཡག་པོ། ད་དེ་འདྲའི་གཞུང་དེ་ཚོ་ད་ལྟ་དཀོན་མཆོག་འབངས་ཆ་འདྲ་ངོས་ལྟ་བ་དང་། ཨ་ནི་དེ་ཚོ་འཁྲབ་དུས་མི་མང་པོ་ཞེ་པོ་དགོས་རེད། མི་ཉུང་ཉུང་མེད་ན་འཁྲབ་ཐུབ་ཡོད་མ་རེད། ད་ལྟ་ང་ཚོ་ད་ཚོགས་མི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ང་ཚོ་ནི་ད་ལོ་མང་པོ་ཟློས་གར་ནང་ལ་འཛུལ་རེད། ང་རང་ཡིན་ན་ཟློས་གར་ནང་ལ་དངོས་གནས་དཔེ་ད་ག་ལོ་སེམས་ཤུགས་དང་དཔེ་ཡོད། ཡིན་ནའི་ད་སོ་སོ་གཟུགས་པོའི་གནས་སྟངས་རོགས་དེ་ནི་ཡོང་མི་འདུག་ཟློས་གར་འཁྲབ། དེ་འདྲ་རེད་པ་རེད། ཤེས་རབ་ལགས་ད་ད་ལྟ་ཕལ་ཆེར་མོན་པ་ལྷ་མོ་ཚོགས་པའི་ནང་ལོགས་ནས་ད་གཞོན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དགོངས་ཚུལ་འདྲ་བོ་ག་འདྲ་ཡོང་གི་འདུག་ང་རང་དེ་ལ་ལྷ་མོ་ཚོགས་པ་ལ་འཛུལ་དུས་སྒང་ལ་ཕལ་ཆེར་2001ཡིན་ས་རེད། 2001ཡིན་དུས་སྒང་ལ་དེ་དུས་སྒང་ལ་ད་ང་རང་ལྷ་མོ་ལ་དོ་སྣང་མེད། སློབ་གྲྭ་ནས་མར་ཐོན་ཚར་སོང་བྱས། ང་རང་ཚོ་གི་གྲོང་སྡེ་གི་ཀེམ་གི་ད་འཁྲུངས་སྐར་གཞས་འཁྲབ་བསྡད་ཀྱི་རེད་བ། དེ་གཞས་མ་གཏོགས་ཨ་འདྲ་རྣམ་ཐར་དང་འདྲ་ཅེས་འདི་མེད། དོ་སྣང་མེད། ད་དེ་དུས་རྒན་ལགས་ཤ་ངེ་དང་མི་ཁ་ཤས་རྒན་པ་ཁ་ཤས་ཕེབས་ནས། ད་སྐུ་མཁྱེན་ཁྱེད་རང་ཡར་ཡོང་རོགས་བྱེད། ང་ཚོའི་ལས་འགན་ཆེན་པོ་འདི་འདྲ་བསྟན་མ་ཡོང་། ཨ་ནི་ཁྱེད་རང་ཡོང་རོགས་བྱེད་ལ། ད་ང་རང་དེ་ནས་ཡོང་ཡར་སླེབས། སླེབས་པ་དང་དེ་དུས་ང་རང་ད་དོ་སྣང་ཡོད་མ་རེད་བ། དོ་སྣང་མེད་དེ་ད་དེ་ནས་དེ་ལྷ་མོ་སྦྱངས་སྦྱངས་ནས་དེ་ནས་ང་ཚོ་ཞོ་སྟོན་འགྲོ་ཡ་འགོ་བཙུགས། རྡ་རམ་ས་ལར། རྡ་རམ་ས་ལ་ཞོ་སྟོན་འགྲོ་ཡ་འགོ་བཙུགས་དུས་སྒང་ལ་དེ་དུས་སྒང་ལ་ཕ་གི་གི་ད་མི་ཁོར་ཡུག་མཐོང་རེད་བ། ལུང་པ་འདྲ་མ་འདྲ་སླེབས་དུས་སྒང་ལ་རྣམ་ཐར་བཏང་སྟངས་དང་མི་གི་བྱེད་སྟངས་དང་ཨ་ནི་ཨེག་ཊིང་དེ་ཚོ་མཐོང་ཡོང་དུས་ད་སོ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 ་སྤོབས་པ་སྐྱེ་ཆེ། ང་ཚོ་དེ་ལ་འཁྲབ་བསྡད་དུས་སྒང་ལ་ད་ལྟ་ངེས་མེད། ལོ་ཆུང་ཆུང་ལྟ་ངེས་མེད། འདི་བྱེད་དུས་སྒང་ལ་ད་དེ་ལ་ང་ཚོ་གི་ཅིག་གླིང་མི་འདུག་ དབྱིངས་འགྲོ་མ་སླེབས་དུས་ཡ་ཡི་གེ་ཞོ་སྟོན་ཡར་འགྲོ་བྱེད་དུས་ང་ལ་ད་མི་ཚང་མ་ལུང་པ་ཚང་མ་ནས་མི་སླེབས་ཡོང་དུས་ང་ལ་ད་སོ་སོ་ཅིག་དབྱིངས་སླེབས། དེ་བྱས་ནས་ད་ད་ལྟ་བར་དུ་ད་ཞོ་དེ་དེར་ད་ལས་ངན་ཁྱི་ད་མ་དོན་དགོས་བསམ་ན་ཡང་ད་མི་ཆ་མི་ཡོད་མ་རེད། དེ་ལ་ད་ངེས་རེད། ང་ཚོ་སྐུ་ངོ་ལ་ད་དང་རྒན་ལགས་ཁོང་ཚོ་ཅིག་ཀེམ་ཀེམ་སྐོར་སྐྱོད་རྒྱག་ནས་ཁ་སང་ང་ཚོ་ཀེམ་བདུན་པ་ནས་བུ་མོ་གསུམ་རེ་ཞིག་རག་ཡོད་རེད། ཀེམ་གསུམ་པ་ནས་བུ་མོ་གཅིག་རག་ད་འདི་ཚང་མ་བུ་མོ་ཚོ་དཔེ་ཡག་པོ་འདུག་ད་དེ་འདྲ་དེ་འདྲ་ཡང་ད་གཞོན་སྐྱེས་ཁ་ཤས་ཤིག་རག་ན་དཔེ་ཡག་པོ་ཡོང་ས་རེད། ག་ཅི་ལབ་ན་ད་ང་ཚོ་གི་གཞུང་གཅིག་འཁྲབ་ག་འགྲོ་དུས་ང་ལ་ཞོ་སྟོན་གཅིག་འགྲོ་དུས་ང་ལ་མི་35གི་ཚད་རེད། 35གི་ཚད་ཡིན་དུས་ད་ལྟ་ང་ཚོ་མི་དེ་ལ་20ཙམ་མ་གཏོགས་ཡོད་མ་རེད། 20ཙམ་ནི་གཅིག་ནི་རྔ་རྡུང་འགྲོ་ཤེས་ཀྱི་རེད། གཅིག་ནི་འབུབ་འགྲོ་མཁན་འགྲོ་ཤེས་ཀྱི་རེད། མི་གཞན་པ་ཡག་པོ་ཅིག་ཡོད་ན་ཁོ་གཉིས་ལས་ངན་འཁྱེར་ཐུབ་ཀྱི་རེད། རྣམ་དག་ཁོ་གཉིས་བཏང་ཤེས་ཀྱི་རེད། ཨ་ནི་ལས་ངན་གར་དེ་ན་ཁོ་གཉིས་འཁྱེར་ཤེས་ཀྱི་རེད། ད་དེ་དུས་ང་ལ་རྔ་རྡུང་མཁན་དང་འདི་མེད་དུས་ང་ལ་མི་གཉིས་ཕ་གི་ད་ཤི་ད་དུས་ང་ཚོ་མི་གཉིས་མར་ཉུང་འགྲོ་གི་རེད། ཉུང་འགྲོ་དུས་ད་བྱེད་ཡ་ཡོད་མ་རེད། ད་ལོ་ཡིན་ན་ང་ཚོ་གི་ཞོ་སྟོན་དེ་མོན་གྷོ་ཞོ་སྟོན་འཁྲབ་ག་འགྲོ་རེད། དེ་ད་ལོ་ང་ཚོ་མི་ཆ་རྐྱེན་གྱི་དཀའ་ལས་ཐེབས་ནས་དེ་བན་དྷ་ར་རོགས་པ་བྱེད་རོགས་བྱེད་ལ་རེད། བན་དྷ་ར་རོགས་པ་བྱེད། བན་དྷ་ར་དཔེ་རོགས་པ་ཡག་པོ་བྱེད་སོང་། བན་དྷ་ར་གི་ད་ང་ཚོ་གི་དོ་ར་བསྐྲུན་དགོས་ན་རེད། ང་ཚོ་གི་མ་ལ་བློན་པོ་འདོན་དགོས་ན་རེད། འདི་ཚང་མ་ཁོ་ཚོ་བྱེད་རོགས་བྱེད་ནས་འཁྲབ་ཐུབ་པ་བྱུང་རེད་མ་གཏོགས་འདི་མེད་ན་ང་ཚོ་ད་ལོ་འཁྲབ་ཐུབ་ཡ་ཡོད་མ་རེད། མི་རྒན་པ་ད་ཁོང་ཚོ་ང་ཚོ་རྒན་ཤོས་རེད། སེམས་ཀྱི་བསམ་ནས་ལུས་པོ་མ་བཅོས། ད་ང་ཚོ་མཚམས་མཚམས་རྣམ་དག་བུ་མོ་གི་རྣམ་དག་བཏང་དགོས་ན་རྣམ་དག་མ་ཤེས་ན་མོ་རང་སྐད་ཆ་དྲི་ག་འགྲོ་དགོས་རེད། ཨ་ནི་གཅིག་ད་ལྟ་ཀེམ་དྲུག་པ་ཁ་སང་ཁྱེད་རང་ཚོ་མཇལ་ཡོད་རེད། ཨ་ད་ཉི་མ་རྡོ་རྗེ་ཡོད་རེད། ཁོ་རང་གིས་ལབ་གི་རེད། ད་ཁོ་རང་ཚོ་སེམས་ཀྱི་བསམ་སྐོར་དེ་ད་ལུས་པོ་མ་བཅོས་དུས་ང་ད་ང་ཚོ་ཕར་འགྲོ་ཁོ་རང་ཚོ་ཚང་ལམ་སྟོན་བྱེད། ད་ཚང་མ་ཁོ་རང་ཚོ་ལབ་དགོས་ཡོད་རེད། རྒན་པ་དེ་ཚོ་འགྲོ་ཤེས་ཀྱི་འདུག་ད་གཞོན་སྐྱེས་དེ་ཚོ་ཡར་ཡར་སླེབས་ཐུབ་ན་ཁོ་ཚོ་བདག་པོ་རྒྱག་ཐུབ་ན་ཡག་པོ་འདུག་འཁྲུངས་སྐར་དུས་ཆེན་ཡིན་ནའི་ད་ག་རང་རེད། གཅིག་ལྷ་མོ་ཉི་མ་ང་ཚོ་ཉི་མ་ཉིན་གང་ལྷ་མོ་ཉི་མ་གཅིག་འཁྲབ་དགོས་རེད། ཡོད་མ་རེད། གཞོན་སྐྱེས་མི་རྒན་པ་ཁ་ཤས་ཤིག་ལྟ་གི་རེད། དགོང་དག་གི་ནའིཊ་ཤོ་ཡོད་ལབ་ན་ཧོལ་ཚང་མ་ཁེངས་བསྡད་འདུག་མཚམས་མཚམས་ནི་བེད་ཁོ་ར་ལྷ་མོ་འཁྲབ་བསྡད་དུས་མི་ལྟ་མཁན་མེད་ན་སེམས་ཤུགས་བེད་ཆག་མཁན་རུ་བྱེད་ཀྱི་འདུག་ར། ད་མཚམས་མཚམས་ནི་ད་ཡང་གོང་ས་མཆོག་གི་བཀའ་ཡིན་བསམ། གོང་ས་མཆོག་ག་དུས་ཡིན་ན་ཞོ་སྟོན་ལ་དམིགས་བསལ་གྱི་མཇལ་ཁ་གོང་ས་མཆོག་ག་དུས་ཡིན་ན་གསུང་གི་རེད། ང་ལ་ལོ་གཅིག་ལ་གུང་སེང་ཐེངས་མ་དུས་གཉིས་ཡོད། གཅིག་ཊི་སི་ཝི་གི་དེ་ལ་རེད་འདུག་བྱས་ཨ་ནི་གཅིག་ང་ཚོ་ལྷ་མོ་འཁྲབ་དུས་ང་ལ་གུང་སེང་ཞིག་ཡོད་གསུང་གི་རེད། ད་དེ་གསུང་དུས་ང་ལ་ནི་ཁྱེད་རང་ཚོ་ག་རེ་ཡིན་ནའི་གཟབ་གཟབ་བྱེད། ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། རིག་གཞུང་གི་སྲུང་སྐྱོབ་བྱེད་མཁན་རེད། ནི་ཁྱེད་རང་ཚོ་འདི་བྱས་ན་ང་ཚོ་སྨོན་ལམ་རྒྱག་དགོས་གསུང་དུས་ད་སངས་རྒྱས་གཅིག་སྨོན་ལམ་རྒྱག་དགོས་གསུང་དུས་ད་ཞུ་རོགས། ད་དེ་འདྲས་ད་འདི་བྱས་ན་ད་ལྟ་སེམས་ཤུགས་མ་ཆག་དེ་ད་ག་རང་དེ་དུས། དཔེར་ན་ཤེས་རབ་ལགས་ད་ལྟ་བར་དུ་ལྷ་མོ་འཁྲབ་རྒྱུ་ནང་ལོགས་ནས་སོ་སོའི་གི་དགའ་ཤོས་རོགས་ཅིག་ག་རེ་བྱུང་སོང་། ད་ང་འདི་རེད། ཙག་ག་ཙིག་གི་འདྲ་མ་འདྲ་ཐོན་མཁན་དེ། མཚམས་མཚམས་གྲུ་པ་ཐོན་གི་ཡོད། མཚམས་མཚམས་བྲམ་ཟེ་ཐོན་གི་ཡོད། མཚམས་མཚམས་སྔོན་མ་ཡིན་ན་ང་འདི་སྲས་ཆུང་ཐོན་གི་ཡོད་རེད། ད་དེང་སང་ཡང་སྤུ་གུ་གསར་པ་སླེབས་རོགས་ཁོང་ཚོས་ཙམ་མ་གོ་སྐབས་སྟེར་འོ་རོགས། ད་སྲས་ཆུང་དེ་སྤུ་གུ་གཞན་པ་ད་ང་འདི་བར་ལ་དོ་ར་ཀྲུང་དོ་ར་མེད་ན་ཨ་ནི་འདི་གི་མ་ལ་ད་རོལ་ཙག་ག་ཙིག་མང་པོ་ཐོན་ངེས་ཤོར་བ། ད་ཙག་ག་ཙིག་བླ་མ་མཁས་དོན་ང་ད་འདི་ཚང་མ་ན་ང་ཚོ་ད་ག་ལ་ག་ཐང་གོ་ཆོད་འགྲོ་ཞིག་ག་རེ་ཐོན་ལ་ནི་ཐོན་ཤེས་ཀྱི་ཡོད་བ། ལུག་ན་འཛུལ་ན་ལུག་ན་འཛུལ། བྱིའུ་ན་འཛུལ་ན་བྱིའུ་ན་འཛུལ། ག་རེ་ཐོན་ལ་ནི་ཐོན་ཤག་ཤག་མ་གཏོགས་ད་རྒན་པ་ཅི་མེད། ག་རེ་ཡིན་ན་ཚང་མ་འགྲོ་ཤག་ཤག་ཞིག་དེ། མན་སྤར་རང་ནས་ད་ལྟ་གཞུང་ལྔ་ཅིག་འདུག་དེ་ཚོ་ནང་ལོགས་ལ་ཁྱེད་རང་འཁྲབ་མྱོང་ཡོད། འཁྲབ་མྱོང་ཡོད། གཞུང་ཚང་མ་ན་འཁྲབ་ཡོད། དཔེར་ན་མན་སྤར་རང་ནས་གཞུང་གསར་པ་གསར་གཏོད་གནང་རེད་ཟེར་དུས་ཙམ་པ་ལ་ཡང་ཅིག་སོ་སོ་སོ་སྤོབས་པ་ཅིག་ཡོང་གི་རེད་བ། རེད་རེད། དེ་འདྲའི་གི་ཐོག་ནས་ཡང་ཚོར་སྣང་རོགས་ག་འདྲ་བྱུང་སོང་། སྔོན་མ་ཡིན་ན་ང་ཚོ་མན་སྤར་དེ་ད་འདི་ངེད་ལ་རྒན་ལགས་དམ་པ་ཤ་ངེས་དེ་གཞུང་སྒང་ལ་དཔེ་མཁས་པ་རེད་འདུག་མཁས་པ་ཡིན་དུས་ང་ལ་ཨ་ནི་རྒན་ལགས་དང་ད་ཁོ་རང་གི་ཨ་ཞང་གི་གཉིས་ཀྱིས་ད་གཞུང་ལྔ་དེ་བཏོན། ལྔ་བཏོན་པ་དང་དེ་དུས་ང་ལ་ང་ཚོ་མན་སྤར་དེ་དཔེ་སྐད་གྲགས་ཡོད་རེད། ཞུ་དོན་འགྲོ་གི་རེད་བ། རྒན་ལགས་ཁོ་རང་ཡིན་ན་གཞུང་བསྲང་དུས་ང་ལ་གཞུང་དཔེ་ཆ་ལྟ་གི་མ་རེད། ཚང་མ་ངག་ཐོག་རེད། ད་བྲིས་པ་ཡིན་ན་བྲིས་པ་གི་ད་ལབ་ན་ནི་ག་ད་འགྲིག་གི་ཡིན་ན་མ། བྲིས་པ་དངོས་གནས་བྱས་ན་ད་ཉིན་མཚན་མེད་པ་ད་འདི་རང་ལྟ་བསྡད་དགོས་རེད་བ། ད་དེ་ནས་ཁོ་ཚོ་གཞུང་བསྲང་དུས་ང་གཞུང་དེབ་ལྟ་གི་རེད། གཞུང་བསྲང་དུས་ང་ཚོ་རྒན་ལགས་ཤག་འགྲོ་མཁན་དེ་གཞུང་དེབ་ལྟ་གི་མ་རེད། ད་རྒན་ཁོ་རང་སྐད་གྲགས་ཤོར་དེ་དུས་གཞུང་དེབ་མ་ལྟ་དུས་ཚང་མ་ངག་ཐོག་སྐྱོར་ཞིག་རེད་བ། རྔ་རྡུང་ཡིན་ནའི་རྔ་རྡུང་རྔ་དཔེ་མཁས་པ། ད་ཨུ་རྒྱན་ལགས་ལབ་ཀྱི་རེད། བྲིས་པ་ཡིན་ནའི་རྒན་ཁོ་ཨུ་རྒྱན་ལགས་ཀྱིས་རྔ་རེ་རེ་རྔ་རེ་རེ་རྡུང་དུས་ང་ལ་ཁོ་ཚོས་རྔ་སྒྲ་ཁོ་རང་ཨམ་ཅོག་ཉན་གྱི་འདུག་བ། ཨམ་ཅོག་ཉན་དཔེ་རྔ་སྐད་གྲགས་ཆེ་བོ་ཞིག་དེ་དུས་ང་ལ་ང་ཚོ་མི་ཆ་མང་པོ་བྱས་ཨ་ནི་གཞུང་གསར་པ་ལོ་རེ་རེ་རེ་བཏོན་འགྲོ་དུས་ང་ལ་ད་བྲིས་པ་ལོ་འདི་ག་གཞུང་དེ་བཏོན་མ་ཐུབ་དུས་ང་ལ་ང་ཚོ་མན་སྤར་གྱི་གཞུང་རེ་རེ་བཏོན་དུས་ང་ལ་ཁོ་ཚོ་ག་དུས་ང་ཚོ་ཡ་གིར་ཞོ་སྟོན་ལབ་ཀྱི་རེད། སླེབས་དུས་ང་ལ་ཡ་ད་ཡང་ད་ལོ་མན་སྤར་གྱི་ཞོ་སྟོན་ལ་ཡང་གཞུང་གསར་པ་རེད་བ་ལབ་ཀྱི་རེད། ད་ང་ཚོ་དེ་དུས་ང་ཚོ་སྤོབས་པ་སྐྱེས་འདུག་བ། གཞུང་གསར་པ་ལུང་པ་གཞན་པ་ཅིག་བཏོན་ཐུབ་ཡོད་མ་རེད་ད། ད་ཡིན་ནའི་ད་ལྟ་བྲིས་པ་གི་ཉི་མ་ང་ཚོ་བྱ་དྲི་ངན་ཟླ་བ་སྟོན་ཞུ་རྒྱུ་དེ་ང་ཚོ་ལོ་གཉིས། ལོ་གཉིས་འཁྲབ་རོ། ལོ་གཉིས་བསྟུད་བསྟུད་འཁྲབ་བཅུག་རེད། ཕ་གི་འཁྲབ་བཅུག་དུས་ད་ང་ཚོ་གོ་ཡ་བྱེད་དུས་ང་ལ་ཁོང་ཚོ་གིས་ང་ཚོ་གི་གཞུང་དེ་ཕྱེད་ཀ་བྲིས་ཚར་ཡོད་ས་རེད། རྗེས་མ་2023 24ལ་ད་ཞོ་སྟོན་ང་ཚོ་ད་ལྟ་ཁོང་ཚོ་གིས་བལྟས་ཡ་དེ་ང་ཚོ་ལ་ཉི་མ་ང་ཚོ་ཚོགས་འདུ་ཚོགས་ནས་བྱ་དྲི་ངན་ཟླ་བ་བལྟས་ཡོད་རེད། ཡིན་ནའི་ད་ང་ཚོ་མི་ཆ་རྐྱེན་གྱིས་ཕལ་ཆེར་བྱ་དྲི་ངན་ཟླ་བ་འཁྲབ་ཐུབ་ས་མ་རེད། འཁྲབ་ཐུབ་ས་མེད་དུས་ད་ང་ཚོ་རྒྱལ་པོ་དཀོན་མཆོག་འབངས་ཡིན་ན་ག་རེ་འཁྲབ་ཡ་བྱེད་དུས་རེད་ད། ད་མི་ཆ་ཡོད་ན་བྱ་དྲི་ངན་ཟླ་བ་དེ་དཔེ་ཡག་པོ་རེད། གཞུང་ཁ་ཤས་ཡང་ཕྲུ་གུ་མེད་པ་བྱས་གཞུང་ཡག་པོ་བྱས་ཏིས་ཅིག་ཉོབ་ཏོ་འགྲོ་ཡོད་ན་ད་ང་ཚོ་གཞུང་དང་ལྔ་བརྒྱ་ནང་ཕྲུ་གུ་དཔེ་རེད། ཚང་མ་ག་རེ་དོན་དོན་ཡོད་རེད། ད་དེ་ན་གཞུང་ཁ་ཤས་ན་ཡང་ཏིས་ཉོབ་ཏོ་འགྲོ་ཞིག་འདུག་དེ་བཞིན་ང་ཚོ་ཕ་གིར་འགྲོ་དུས་ང་ལ་ད་ཏིས་མན་སྤར་སླེབས་དུས་ང་ད་མགོ་འཁྱག་འགྲོ་ཡ་ཡོད་རེད་ད། གཞུང་ཚང་མ་གསར་པ་འགྲོ་ཞིག་རེད་བ། དེ་བཞིན་ཡག་པོ་ཡོད་རེད། ལགས་རྒན་ལགས་དེ་ནས་ངས་གཞུང་དང་འབྲེལ་བའི་ཐོག་ནས་འདི་ཅིག་བཀའ་འདྲི་ཞུ། དེ་མན་སྤར་གྱི་ལྷ་མོ་གི་གཞུང་ད་ང་ཚོ་ལྷ་མོ་ནང་ལོགས་ལ་གཞུང་མ་འདྲ་གསུམ་ཟེར་གསུང་གི་འདུག་ཡོངས་གྲགས་ལ། དེ་ནང་ལོགས་ནས་ག་གི་ཆགས། ང་རང་ཚོའི་ད་གཞུང་འདི་ད་དེ་སྐྱོར་མོ་ལུང་བ་འདི་བོ་ལ་ཆགས་ཀྱི་རེད། ཡོད་ད་རྒྱ་སྐྱོར་མོ་ལུང་བ་བྱས་རྒྱང་མཁར་བྱས་ཅུང་པ་བྱས་དེ་གའི་གསུམ་འདུག་བ་ལ། ང་ཚོའི་ད་ལྷ་མོའི་གི་འཁྲབ་གཞུང་འདི་སྐྱོར་མོ་ལུང་བ་འདི་གང་ཆགས་ཀྱི་རེད། ང་ཚོ་བོད་གཞུང་ཟློས་གར་གྱི་ང་ཚོ་སྐྱོར་མོ་ལུང་བ་རེད་གསུང་གི་ཡོད་རེད། ང་ཚོའི་མན་སྤར་དེ་སྐྱོར་མོ་ལུང་བ་ཡིན་གསུང་གི་ཡོད་རེད། ང་ཚོའི་འཁྲབ་རྒྱས་དེ་དང་བོད་གཞུང་ཟློས་གར་འཁྲབ་རྒྱས་ཁོ་གཉིས་ཆ་ལོགས་ཀ་རེད་ཤག་ཞུ་དོན་ཚར་སོང་ན་ཕ་གིར་ད་ཚོགས་འདུ་ཚོགས་གནང་གི་རེད་བ། ཚོགས་འདུ་ཚོགས་གནང་པའི་སྐབས་ལ་ཡ་ད་ངས་ཀྱི་དྲི་བ་བཀོད་ཀྱི་རེད་བ། ད་ཁྱེད་རང་ཚོ་གི་གཞུང་དེ་ཨ་ནི་སྐྱོར་མོ་ལུང་བ་རེད་གསུང་གི་ཡོད་རེད། ང་ཚོ་མན་སྤར་དེ་ཨ་ནི་སྐྱོར་མོ་ལུང་བ་རེད་གསུང་གི་ཡོད་རེད། ཡིན་ནའི་ཁོ་སྐྱོར་མོ་ལུང་བ་གི་འཁྲབ་རྒྱས་དང་དེ་ཚང་མ་ལ་ཏོག་ཙམ་ལོགས་ཀ་འདྲ་བོ་ཞིག་འདུག་དེ། ང་ཚོའི་ག་ཅིག་ལོགས་ཀ་འདྲ་བོ་ཞིག་རེད་ཤག་ཁྱེད་རང་ཚོ་ག་ཅིག་ལོགས་ཀ་འདྲ་བོ་ཞིག་རེད་ཤག་འདི་ག་འདྲས་ཡིན་ན། ངས་དེ་འདྲས་བཀའ་འདྲི་ཞུ་གི་ཡོད་བ། དེ་ཞུ་དུས་ག་ན་ད། འཁྲབ་རྒྱས་ཏོག་ཙམ་ལོགས་ཀ་འདྲ་བོ་ཡོད་རེད་དེ། ཡིན་ན་ད་ཁྱེད་རང་ཚོ་ག་ཅིག་ཁྱེད་རང་ཚོ་རང་བཞག་བཞག་ན། གང་ཡིན་ཞུ་ན། བོད་གཞུང་ཟློས་གར་གྱི་ད་འཁྲབ་རྒྱས་དེ་ཏོག་ཙམ་འཁྲུག་མདོག་ཁ་འདུག་ང་ཚོ་ག་ཅིག་ཏོག་ཙམ་ཉོབ་ཏོ་འདྲ་བོ་ཅིག་ཏོག་ཙམ་རེད་ཤག་ད་དེ་ཡིན་དུས་ད་ཕྱིས་སུ་ད་ང་ཚོ་གི་འཁྲབ་རྒྱས་དེ་ད་བོད་གཞུང་ཟློས་གར་ཁོ་རང་གི་འཁྲབ་རྒྱས་སྒང་ལ་ད་ཟླ་བ་གཅིག་ཙམ་རང་ད་ང་ཚོ་གི་ཨོ་རི་ས་གི་དགེ་རྒན་གསུམ་དེ་གདན་འདྲེན་ཞུས། གདན་འདྲེན་ཞུས་ཟེར་ན་ང་ཚོ་འཁྲབ་རྒྱས་དེ་བོད་གཞུང་ཟློས་གར་གྱི་འཁྲབ་རྒྱས་ནང་བཞིན་ང་ཚོ་གི་འདུག་སེ་སྦྱང་བརྩོན་བྱས་རེད། རྔ་དང་ཚང་མ་ལ་ནི་རྦད་ཁོ་རང་ལོགས་ཀ་རེད། ང་ཚོའི་རྔ་རྡུང་སྟངས་དེ་དང་བོད་གཞུང་ཟློས་གར་རྔ་རྡུང་སྟངས་རྦད་ཁོ་རང་ལོགས་ཀ་བྱས། འཁྲབ་རྒྱས་ཚང་མ་ལོགས་ཀ་ད་འཁྲབ་རྒྱས་དེ་བོད་གཞུང་ཟློས་གར་གྱི་འཁྲབ་རྒྱས་དེ་སྒང་ལ་ང་ཚོ་འདུག་སེ་འཁྲབ་ཀྱི་ཡོད་ཞུ་ཡ་ཡིན་ལགས། དཔེར་ན་ད་ལྟ་རིན་པོ་ཆེ་གིས་རྣམ་པ་ཚོ་ལྷ་མོ་བསླབ་གནང་གི་རེད་གསུངས་སོང་ཨ་མ་ལགས། དེ་དུས་རྒན་ལགས་ཕེབས་མྱོང་ཡོད། དེ་སྐབས་ལ་ཡ་ད་རིན་པོ་ཆེ་གིས་ད་ང་ཚོ་ལ་འཁྲབ་སྟངས་དེ་འདི་བསླབ་གནང་དུས་སྐབས་ལ་ང་ཚོ་སྐྱོར་མོ་ལུང་བ་དེ་སྒང་ལ་ཆགས་དགོས་རེད་བ་ལ། འདི་སྔོན་ལ་ད་ང་ཚོས་ད་རིན་པོ་ཆེ་ལྷ་མོ་དེ་འདྲའི་མཁྱེན་གྱི་ཡོད་པ་དེ་འདྲ་ང་ཚོ་སུ་གཅིག་གིས་ཧ་གོ་གི་མ་རེད། ད་རྗེས་ལ་ཡ་ཕྱིས་སུ་ཨ་ནི་རིན་པོ་ཆེ་གིས་ད་ང་རང་ཚོ་གཞིས་ཆགས་ཀྱི་ཤ་ཞེན་དེ་འདྲ་གནང་བྱས་ཨ་ནི་ང་ཚོ་ཚོགས་མི་ཚང་མ་ཕར་སྐད་བཏང་ན་ཕ་གིར་བཞུགས་ས་དང་ཞལ་ལག་དང་ཚང་མ་ཕ་གིར་ཡོད་རེད། ང་ཚོ་ཕ་གིར་རིན་པོ་ཆེ་གི་རྣམ་ཐར་བཏང་སྟངས་འཁྲབ་རྒྱས་དེ་གའི་ཚང་མ་རིན་པོ་ཆེ་གིས་འདི་འདྲ་བསླབ་གནང་རེད། རྒན་ལགས་སྤྱིར་བཏང་ལྷ་མོའི་ནང་ལོགས་ལ་དོན་བྱ་གཙོ་བོ་ག་རེ་ཐོན་གནང་ཡོད། ད་ང་ཚོ་མི་ཆ་གིས་མ་འདང་པའི་རྐྱེན་གྱིས་ད་མང་ཆེ་ད་རྒྱལ་པོ་འདྲ་བོ་དེ་འདྲ་དང་ཡབ་འདྲ་བོ་དེ་འདྲ་དང་དེ་འདྲ་ད་མ་ཐོན་རང་ཐོན་ཆགས་འདུག་རེད་བ། གཞན་ད་ཅིག་གིས་ང་སློབ་སྟོན་པ་ཅིག་ཡིན་དུས་སྒོ་ནས་ད་དམངས་གཞན་པ་ཅིག་ཁོ་འཁྲབ་དགོས་མཁན་ཞིག་འདྲ་བོ་ཆགས་ཀྱི་ཡོད་རེད་དེ། ད་ཕར་ཕྱོགས་དེ་རྣམ་ཐར་བཏང་དགོས་ཀྱི་ཡོད་རེད། ཁོ་ལ་ཡ་སོ་སོ་གི་བྱེད་རྒྱས་དེ་ཚོ་ཚང་མ་བྱེད་དགོས་ཀྱི་ཡོད་རེད། ཕྱི་ལོགས་རྡ་རམ་ས་ལ་དང་འདི་པར་འཁྲབ་པར་ཕྱིན་པ་ཡིན་ན་ཁོ་བྱེད་རྒྱས་དང་རྣམ་ཐར་དེ་ཚོ་དང་སྐད་དང་ཚང་མ་རྣམ་ཐར་ལབ་ཡ་དེ་ཁོ་ལམ་སང་ཁོ་ཁ་སྒང་ནས་ཁོ་བཏང་ཡ་གི་འདི་ཆགས་ཀྱི་ཡོད་མ་རེད། ཚང་མ་མིད་པའི་ནང་ནས་ཁོ་དཀྲོག་རྟགས་བརྒྱབ་ནས་དྲན་སྐུལ་དེ། དྲན་སྐུལ་དེ་འདི་ནས་མིད་པའི་ནང་ནས་མར་དཀྲོག་རྟགས་བརྒྱབ་དུས་ཁོ་ན་ཁོ་ནང་ལོགས་ནས་བརྡབ་དགོས་རེད་བ། ད་ང་ཚོ་ཕ་གིར་ཞོ་སྟོན་ལ་ཡ་ཕ་གིར་བཅར་དུས་སྒོ་ནས་བཅར་བའི་སྐབས་ལ་ཡ་རུང་གོང་ས་མཆོག་ད་ཕོ་བྲང་སྒང་ནས་གཟིགས་བཞུགས་པའི་སྐབས་ལ་ཡ་ཨ་ནི་ང་ཚོའི་གི་ད་སྔོན་མ་བོད་གཞུང་ཟློས་གར་གྱི་རྒན་བསོད་ནམས་ལགས་ཀྱིས་རྣམ་ཐར་བཏང་གནང་དུས་སྒོ་ནས་ཨ་ནི་གོང་ས་མཆོག་ཡག་པོ་གསན་གནང་གི་རེད། ཁོ་ད་དྲན་སྐུལ་དང་འདི་སྙན་པོ་ཞེ་པོ་ཅིག་བྱུང་དུས་སྒོ་ནས་སྐུ་མདུན་ནས་ཐུགས་མཉེས་པོ་བྱུང་ནས་ཨ་ནི་དབུ་དེ་འདི་འདྲས་དཀྲུག་དཀྲུག་དཀྲུག་འདི་འདྲས་གནང་གི་རེད། ད་མང་ཆེ་ད་ང་ཚོ་གི་རྣམ་ཐར་དྲན་སྐུལ་དེ་རེད་འདུག་ལ། རྣམ་ཐར་ག་དུས་བཏང་པ་ཡིན་ནའི་ཁོ་ཁ་སྒང་ནས་རྣམ་ཐར་ཁོ་བཏང་ཡས་ཁོ་ར་ཡོད་མ་རེད། དེ་ལ་རྣམ་ཐར་བཏང་གི་ཡོད། རྣམ་ཐར་བཏང་གི་ཡོད་ལ། ཁྱེད་ལ་གཅིག་བཏང་ན། གྲུབ་པའི་རྣམ་ཐར་ཞིག་བཏང་གི་རེད་བ་ལ། ཆུ་མོ་ལ་ཤུ་ལ། དེ་ལ་ལྷ་མོ་འཁྲབ་ནས་བྱས་བྱུང་ནས་ད་སོ་སོའི་གི་ཉམས་མྱོང་འདྲ་བོ་ཅིག་གསུངས་པ་ཡིན་ན། དཔེར་ན་ད་དོན་བྱ་དེ་འདྲའི་གཙོ་བོ་འདྲ་བོ་ཅིག་ག་རེ་ཐོན་གནང་གི་ཡོད་ན། དང་པོ་གསར་པ་ཡིན་དུས་ག་ད་དོན་བྱ་འདྲ་མ་འདྲ་ཆ་ང་ཆུང་ངུ་དེ་འདྲ་བླུན་པོ་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་ཨ་ནི་སྡེ་བ་གི་སྦྱིན་པ་ཞུ་མཁན་འདྲ་བོ་གི་མི་སྐྱོ་བོ་དེ་འདྲ་དོན་ཡ་གི་དེ་འདྲ་གི་རོལ་བྱས་ནས་བསྡད་ཡོད་རེད་བ། ཨ་ནི་ད་ད་ལྟ་གོང་དུ་ད་ལྟ་ཤེས་རབ་ལགས་གསུངས་པ་ནང་བཞིན་རེད། མི་མེད་དུས་ག་ནས་ཨ་ནི་གཅིག་པུ་རང་དབང་མ་ཞིག་འགན་སྤྲད་ཡོང་དུས་ཁོ་འདི་ག་ལ་དོ་སྣང་བྱེད་དགོས་ཆགས་ཀྱི་འདུག་བ། ད་ག་ནང་བཞིན་བློན་པོ་གི་དོན་མྱོང་། ད་ད་ལོ་མོན་གྷོར་ཆ་བཞག་ན་ཨ་ནི་ཡབ་དེ་འདྲ་དོན་མྱོང་། སྤྱིར་བཏང་ད་ལྟ་བར་དུ་ད་ལྷ་མོ་འཁྲབ་ནས་སོ་སོ་སྒེར་ལ་ཁེ་ཕན་འདྲ་བོ་ཟེར་བ་རེད། ཚོར་བ་ཆེ་ཤོས་འདྲ་བོ་ཅིག་ག་དུས་བྱུང་སོང་། ཚོགས་པ་འདི་ལ་འཛུལ་ནས་ཁེ་ཕན་ཟེར་ཡོད་མ་རེད། ད་ཁེ་ཕན་ག་ཡོད་རེད་ན་སངས་རྒྱས་བཀའ་སྒྲུབ་དགོས་རེད། ད་འདི་ཁེ་ཕན་རེད། ད་ཚོགས་པ་འདིར་གནས་ནས་སངས་རྒྱས་བཀའ་སྒྲུབ་ན་སོ་སོ་ལ་ན་ཚ་ཡོང་མི་འདུག་ད་ག་ནང་བཞིན་ཚོང་དང་ག་རེ་ཡིན་ནའི་ཚོ་ལ་ བྱ་བ་ལམ་འགྲོ་ཡག་པོ་ཡོང་གི་འདུག་ད་ལྟ་བར་དུ་གཅིག་སྨན་ཁང་སྡུག་ཅག་དེ་འདྲ་དང་སོ་སོ་ཉལ་དགོས་དེ་འདྲ་ཆགས་མ་སོང་། ད་འདི་པོ་ར་སོ་སོ་གི་སྤྱན་རས་གཟིགས་ཀྱི་བཀའ་དྲིན་ཡིན། ཁོང་གིས་སྨོན་འདུན་སྒྲུབ་ཀྱི་ཡོད་བསམ་སོ་སོ་སེམས་པ་ལ་ད་ད་ག་རང་ཤར་འདུག་ད་ད་འདོད་ཡོད་ནས་མུ་མཐུད་ནས་ད་དེ་ཚེ་རིང་ག་གང་ལྕོགས་ལྕོགས་ད་ག་རང་ཚོགས་པ་ནང་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་འདྲ་བོ་ཡོད། ཁྱེད་ལ་ད་ལྟ་དེ་ཕ་གིར་ཁོང་ཚོ་རིན་པོ་ཆེ་ཁོང་ཚོ་དེ་བསླབ་བྱེད་དུས་ཡོད་རེད། རིན་པོ་ཆེ་བསླབ་དུས་ང་མེད་ལ། མི་རབས་གོང་མ་ཚོས་ཀྱི་ཡང་སྒྲུང་འདི་འདྲ་བཤད་རྒྱུ་འདི་འདྲ་དྲན་གསོ་ཡོད་རྒྱུ་འདི་འདྲ་འདུག་མི་རབས་གོང་མ་གི་ག་ལ་འདུག་ད་དེ་དུས་ཀ་ནས་ད་ད་ལྟ་གི་ང་ཚོ་སྦྱང་སྟངས་དང་སྔོན་མའི་སྦྱང་སྟངས་ལྟར་ན་ཧ་ལས་པའི་སྔོན་མ་གི་མི་དེ་ཚོ་དཀའ་ལས་ཞེ་པོ་རྒྱག་ཤག་ད་ལྟ་གི་ཆ་མཚོན་ད་ང་རང་ཚོ་ཚོགས་མི་འཛུལ་གི་ཡོད་ན་སྐྱིད་པོ་དཔེ་རེད། ད་ཁ་ལག་གནང་གི་ཡོད་རེད། ཞལ་ལག་གནང་གི་ཡོད་རེད། ལྟོ་དུས་150་གནང་གི་ཡོད་རེད། སྦག་སྦག་སྣུམ་རིན་གནང་གི་ཡོད་རེད། སྔོན་མའི་མི་གི་དཀའ་ལས་རྒྱག་དུས་ཁ་ལག་སོ་སོ་སོ་ཊི་ཕིན་ནང་འཁྱེར་འོང་། ཊི་ཕིན་ནང་འཁྱེར་ཡིན་ད་ལྟ་མ་གི་ཟློས་གར་རོང་ལ་ངེས་ཀྱི་ཡོད་རེད། ད་ལྟ་ཟློས་གར་རོང་ལ་ཁོ་རང་ཚོ་སྔོན་མ་གི་སྦྱང་ག་འགྲོ་གི་ཡོད་རེད། བར་གསེང་ཡོད་མ་ཕ་གི་ཉི་མ་ཉིན་གང་སྦྱང་འདུག་དེ་འདྲའི་དཀའ་ལས་རྒྱག་པ་དང་དཀའ་ལས་རྒྱག་ནས་ད་ལྟ་བར་དུ་ཚོགས་པ་དེ་གནས་ཐུབ་པའི་བྱུང་སྟངས་དེ་འདྲ་བྱུང་རོགས། ཁོ་རང་ཚོས་དཀའ་ལས་རྒྱག་རྒྱུ་དེ་ང་ཚོས་མི་རྒྱུ་རྒྱུ་མཚན་དེ་ནི་ང་ཚོས་ཟིན་དགོས་གོ་ར། ད་ང་ཚོས་ཟིན་དགོས་འདུག་ང་ཚོས་ད་ལྟ་བར་དུ་ང་ཆ་བཞག་ན་ལོ་18་འགྲོ་གི་འདུག་ད་ལོ་20་ཁ་དེ་རེད་འདུག་ད་དེ་ནང་བཞིན་གཞོན་སྐྱེས་འཛུལ་མཁན་དགོས་རོགས། དེ་འདྲས་དེ་འདྲས་བྱས་ནས་དེ་འདྲས་བྱས་ནས་རིག་གཞུང་བདག་པོ་རྒྱག་པར་མ་ཤེས་ཆུ་བཅད་པ་ནས་སང་ཉིན་ང་ཚོ་འགྲོ་ས་ན་དེ་མེད་ན་དེ་བློ་ཕམ་གནས་ཚུལ་རོགས། ད་ལྟ་ཁ་ཁ་རྗེ་བཙུན་དམ་པ་ཆ་བཞག་ན་གོས་ཆེན་ཞེ་པོ་གནང་ཤོར་རེད། འཁྲབ་ཆས་པོ་ར་གནང་གོ་རེད། ད་ང་ཚོ་ག་ར་ང་རང་ཚོ་མེན་པར་རིག་གཞུང་ཚོགས་པ་བསོད་བདེ་མེད་ལབ་གོ་རེད། བསོད་ནམས་ཉམས་ལབ་གོ་རེད། རིན་པོ་ཆེ་ཞིང་ཕེབས་རེད། ད་ཞིང་ཕེབས་ནས་ང་ཚོ་ད་ཆུ་ཆད་པ་ནས་ཚོ་ཆད་རོ། ཨེ་རིན་པོ་ཆེ་ཡར་ཕེབས་ང་ཚོ་དཀའ་ངལ་དེ་ཚོ་ཞུས། རིན་པོ་ཆེ་གིས་ད་ཐུགས་སྨོན་གནང་དེ་ང་ཚོ་བལྟས་ཏེ་གནང་ད་ག་ནང་བཞིན་ཨ་ནི་ཞལ་ལག་དང་ཚང་མ་བྱེད་གོ་རེད། དེ་འདྲས་ད་རིན་པོ་ཆེ་ད་ལྟ་ཡང་སྲིད་ཕེབས་འདུག་ལབ་ད་གཅིག་ལ་ད་ང་ཚོ་དགའ་ཚོར་སྐྱེ་གོ་རེད། ང་རང་ཚོ་ད་གཅིག་ཡང་བསོད་ནམས་བསགས་རེད་ལབ་གོ་རེད། ཡང་གཅིག་རིན་པོ་ཆེ་ཞིག་ཡང་སྲིད་ཕེབས་ད་ང་ཚོ་ད་ལྟ་སེམས་པ་ལ་དེ་འདྲ་འདྲ་བོ་དྲན་ཏེ་ད་གཅིག་གལ་སྲིད་དེ་རྒྱ་གར་ཕེབས་པ་ན་ང་ཚོ་གཅིག་མཇལ་ཁ་ཕྱིན་ང་ཚོ་ངོ་སྤྲོད་འདྲ་བོ་དེ་འདྲ་བྱེད་ཡས་ཀྱི་འཆར་གཞི་འདྲ་བོ་ཞིག་ཡོད་ལ། ཨ་མ་ལགས་ད་ལྟ་སྤྱི་བཏང་ད་ཚོགས་པ་ནང་ལ་འཛུལ་མཁན་གཞོན་སྐྱེས་དང་དེ་ཚོ་ཉུང་རུ་ཉུང་ཉུང་འགྲོ་གི་ཡོད་རེད་དེ། ཡང་གལ་སྲིད་དོ་སྣང་བྱེད་མཁན་ཁ་ཤས་ཅིག་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡང་ཕན་ཡ་ཆེད་དུ། དཔེར་ན་ཨ་མ་ལགས་ད་ལྟ་རྣམ་ཐར་གནང་སོང་། རྣམ་ཐར་གནང་དུས་ད་སོ་སོ་གིས་ཅིག་དོ་སྣང་བྱེད་དགོས་ས་གཙོ་བོ་འདྲ་བོ་ཅིག་ག་རེ་རེད། ད་དེ་སྒྲིང་གོ་རེད། སྒྲིང་གོ་ད་དོ་སྣང་བྱེད་རོགས། ད་ང་ཚོ་ཕྱི་ལོགས་ལ་འགྲོ་ནའི་ད་ཞོ་སྟོན་ལ་འགྲོ་ནའི་མི་ཕར་ཚུར་རྣམ་ཐར་ཡག་པོ་བཏང་མཁན་དེ་ཚོ་གི་སྒྲིང་གོ་ག་འདྲ་ག་འདྲ་བཏང་གི་འདུག་ཡར་ག་འདྲ་བཀྱག་གི་འདུག་མར་ཕར་འདྲ་ཕབ་གི་འདུག་འོ་དེ་འདྲ་རེད་པ། ད་དོ་སྣང་བྱེད་དུས་ད་སྒྲིང་གོ་རེད་པ། དེ་སྒྲིང་གོ་རེད་པ། འོ་དེ་འདྲ་རང་རེད། དཔེར་ན་ད་འདི་རྣམ་ཐར་སྒྲིང་གོ་དང་དེ་ཚོ་དེ་བྱེད་དུས་ཁ་ཤས་ཀྱིས་ཆུ་གཙང་པོ་དེ་འདྲའི་འགྲམ་ལ་འགྲོ་ན་ཡག་པོ་ཆགས་ཀྱི་རེད་ཟེར་འདྲ་འདུག་ད་ང་ཚོ་སྔོན་མ་ཆུང་ཆུང་སྒང་ནས་ད་ཟློས་གར་རོང་ལ་ཟེར་ད་དེ་ནི་མིན་པ་རོང་དེ་ལོ་དེ་འདྲ་ད་སྦྱང་ག་འགྲོ་ནས་ད་ང་ཚོ་རྒན་ལགས་དེ་ཚོ་གིས་སྐད་ཆེན་པོ་རྒྱག་དགོས་རེད། འོ་དེ་འདྲ་གསུང་གི་རེད་ལ། གཞན་འདི་འདྲ་ད་ང་ཚོ་འགྲོ་མ་མྱོང་། ཁ་ཤས་ཀྱིས་ཆུ་ནང་ལ་སྐད་རྒྱག་དགོས་ལ། ཁ་ཤས་ཀྱིས་བྲག་ལ་སྐད་རྒྱག་དགོས་ལ། འདི་འདྲ་ལབ་ཀྱི་འདུག་ཨ་ལ། འོ་འདི་འདྲ་ང་ཚོ་འདི་འདྲ་སྦྱང་མ་མྱོང་། ད་ང་ཚོ་གི་གཞོན་སྐྱེས་དེ་ཚོ་གི་སོ་སོ་གི་རིག་གཞུང་གི་ནང་ལ་འཛུལ་ཐུབ་ན་ད་ཡག་ཤོས་འདི་རོ། ད་ང་ཚོ་འཛུལ་ག་ཤོག་ལབ་ན་ལིག་མི་འདུག་རོ། ཨ་འདྲ་དེ་དེ་བ་ལ་ད་ང་ཚོ་དེ་ལ་རིག་གཞུང་ནང་འཛུལ། གོང་ས་མཆོག་གི་བཀའ་ཅིག་སྒྲུབ། ཨ་ནི་བོད་སྤྱི་པའི་དོན་དག་ལ་ཅིག་ཕན། དཔེ་ཁོ་རང་ལོ་ལོ་ནི་སྦྱང་དགོས་མ་རེད། ཞོ་སྟོན་སྤྱི་ཟླ་4་པ་ནང་འགྲོ་དགོས་ན་ད་ཉི་མ་15་ཞིག་སྦྱང་གི་རེད། འདི་བྱས་ལ་ཨ་ནི་མར་སླེབས་པ་ད་འཁྲུངས་སྐར་དུས་ཆེན་གྱི་དེ་ལ་བདུན་ཕྲག་གཅིག་སྦྱང་གི་རེད། ད་ཉི་མ་མང་ཤོས་དེ་ང་ཚོ་དེ་ལ་དགའ་གི་རེད། ད་ག་ལ་འོ་རེད། ཞོ་སྟོན་འགྲོ་དུས་འོ་ལ། ཞོ་སྟོན་འགྲོ་དུས་དགའ་གི་རེད་དེ། ཡིན་ནའི་ད་ཞོ་སྟོན་འགྲོ་དུས་དགའ་བ་ཡིན་ནའི་གོང་ས་མཆོག་ཏུ་མཇལ་ཡ་ཡིན་པ་བྱས། ད་ཉེ་འགྲམ་དུ་བ་ལ་ད་གནས་མཇལ་ས་ག་རེ་འདུག་ད་འདི་ད་ང་རང་ཚོ་ཚོགས་པ་གིས་ཁྲིད་དགོས་རེད། ད་འདི་སོ་སོ་ཁེ་བཟང་རེད་བ། སོ་སོ་དངུལ་བཏང་དགོས་འགྲོ་དགོས་བྱུང་ན་ད་དཀའ་ལས་ཁག་པོ་རེད་བ། དེ་ཚོ་འགྲོ་ཐུབ་མ་རེད་བ། ས་ཆ་ག་བ་ཡིན་པ་ཡིན་ནའི་ང་རང་ཚོ་ཚོགས་མི་གཅིག་གི་ལོ་ཆུང་བ་ཚོ། དགུང་ལོ་ཆུང་བ་ཚོ་ཡ་ང་རང་ཚོ་རིག་གཞུང་ནང་ལ་ཡ་ཨ་ནི་འཛུལ་ཞུགས་གནང་རོགས་བྱེད་ཟེར་དུ་ཞུ་ཡ་ཡིན་རོ། གང་ཡིན་ཟེར་ན་ད་རྒན་པ་རྒན་པ་ཚོ་ནི་དགུང་ལོ་ཡ་ཆེར་ཆེར་བྱས་ཨ་ནི་ད་སེམས་ཀྱི་བསམ་ནས་ལུས་པོས་མ་འཇོན་ཡ་དེ་འདྲ་ཆགས། ད་ང་ཚོ་གི་ལོ་ཆུང་བ་ཚོ་མ་འཛུལ་བ་ཡིན་ན་གང་འཚམ་གང་འཚམ་ང་ཚོ་གི་རིག་གཞུང་འདི་ཨ་ནི་མར་ཉམས་ཆག་འགྲོ་བའི་གི་ཉེན་ཁ་འདྲ་ཞིག་འདུག་བྱས་ཙང་འོ་དེ་གས་ནི་ སོ་སོའི་སེམས་པའི་ནང་ལ་ཡིན་ནའི་སེམས་འཚབ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་སླེབས་ཡོང་གི་འདུག་ད་ང་ཚོ་ཡིན་ནའི་ད་ལྟ་ད་ལོ་50་ང་གྲངས་དེ་འདྲའི་ནང་སླེབས་ཟེར་ར། ང་ཚོ་ཡིན་ནའི་ད་ལོ་རྒན་གོག་ཆགས་འགྲོ་གི་རེད། ད་མ་འོངས་པ་ཁོ་ལོ་ཆུང་བ་དེ་འདྲའི་འཛུལ་ཞུགས་མ་བྱས་པ་ཡིན་ན་གང་འཚམ་གང་འཚམ་སོ་སོའི་རིག་གཞུང་དེ་ཡིན་ནའི་བརླག་པའི་ཉེན་ཁ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་ཨ་ནི་དགུང་ལོ་ཆུང་བ་ཚོ་ལ་ཡ་ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་ས་ཆ་ག་བ་ཡིན་ནའི་ཨ་ནི་ཚོགས་མི་ནང་འཛུལ་ཞུགས་གནང་རོགས་གྱིས་ལབ་ནས་འདུག་ཞུ་ཡིན་ལགས། ད་གཞོན་སྐྱེས་སྐོར་ལ་ད་གསུངས་ཚར་སོང་། ཡང་བསྐྱར་ཡང་བསྐྱར་ལྡབ་ནས་ཞུ་གི་མེད། ད་ངས་གཅིག་ཞུ་ཡས་ག་ཡིན་ན། ས་གནས་ག་བ་ཡིན་ན་དགུང་ལོ་བགྲེས་པ་དེ་ཚོ་དཀའ་ལས་རྒྱག་ཡོད་རེད། དངོས་གནས་དཀའ་ལས་རྒྱག་རེད། སོ་སོ་གི་ནང་གི་ལས་ཀ་བློས་བཏང་། སྤྱི་ཚོགས་དེ་རྩ་ཆེན་པོ་བརྩིས། ཚང་མ་དཀའ་ལས་རྒྱག་ཡོད་རེད། ད་སེམས་པ་ཕམ་པ་ཅིག་ལ་ག་རེ་འདུག་ལབ་ན། དབུས་ཟློས་གར་གཞུང་གི་ཟློས་གར་དབུས་ཀྱི་ཁྱབ་ཁོངས་འོག་ལ་སོ་སོའི་མི་ཚེ་ཧྲིལ་པོ་དེ་ན་ཚོགས་པ་དེ་ན་དཀའ་ལས་རྒྱག་མཁན་དེ་ཚོ་ལ། དེ་ཚོ་ལ་ཆུ་ནང་རྡོ་ཡི་བླུགས་པ་ནང་བཞིན་རེད་ཤག་དེ་ཚོ་ལ་ད་ནས་1990་ནས་2023་བར་དུ་དཀའ་ལས་རྒྱག་ཤག་ཁོང་ཚོ་ལ་གཟེངས་རྟགས་བྱ་དགའ་དེ་ཁྱོན་ནས་མི་འདུག་ད་འདི་ང་རང་གི་ལྐུགས་པའི་བསམ་བློ་ཡིན་ན་འདྲ། ག་འདྲ་ཡིན་ན་ག་འདྲ་ངན་བསམ་ད་ན། ད་འདི་ག་འདྲ་རེད་ཅེས་གནང་གི་ཡོད་ན་དཀོན་མཆོག་གསུམ། དེ་ཚོ་ལ་གཟིགས་རྟོག་གནང་གི་མི་འདུག་ཕར་ཕྱོགས་མི་དེ་ན་ཐང་ག་ཅིག་གནང་བ་ཡིན་ན་རེད། ཐང་སྟོང་རྒྱལ་པོའི་སྐུ་ཅིག་གནང་བ་ཡིན་ན་ག་འགྲོ་ཡོད་མ་རེད། སྒོར་མོ་3000་ཞུ་དུས་ཕར་ཕྱོགས་མི་དེ་སེམས་པའི་ཚོར་བ་ལ་ག་རེ་སླེབས་རེད། ཨོ་ཚོགས་པ་འདི་ནི་དེ་ནི་དཀའ་ལས་རྒྱག་ཡིན་ད་ལྟ་བར་དུ། ད་འདི་སོ་སོའི་གི་ལྟ་ནས་ད་ངས་འདི་རྩ་ཆེན་པོ་རེད། འདི་ངས་དཀའ་ལས་རྒྱག་ད་ང་གཟེངས་རྟགས་བྱ་དགའ་དེ་ཡིན་སོ་སོ་དྲན་གྱི་རེད་བ། དེ་འདྲས་ཁྱོན་ནས་མི་འདུག་ད་འདི་ལ། ད་རྣམ་པ་ཚོ་མི་རྒན་པ་ད་ལྟ་མོན་གྷོ་ལ་ཡོད་རེད། སྦེལ་ཀོབ་ལ་ཡོད་རེད། ད་ག་ནང་བཞིན་ཚང་མ་ཕྱོགས་མཐའ་ཁག་ཚང་མ་ཡོད་རེད། ག་གེ་ཡོད་མ་རེད། འདི་ཚོ་དུས་མ་འོངས་པ་ལ་དགོངས་པ་བཞེས་དགོས་འདུག་ཞུ། གཅིག་བྱས། གཉིས་པ་དེ་ལ་ག་ཡིན་ཟེར་ན་ད་ལྟ་དེ། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཟློས་གར་ཚོགས་པ་ལ་དམིགས་བསལ་ཅིག་གནང་ཡ་མི་འདུག་བས། བཀའ་ཕེབས་རེད། བཀའ་ཕེབས་ནས་ག་བྱས་རེད། ད་ལྟ་ང་ཚོ་གི་སོ་སོ་རང་ཉིད་ཀྱི་སྤུ་གུ། སྤུ་གུ་དཔེར་ན་ངའི་སྤུ་གུ་ཆགས་ན་འདི་ན་ལྷ་མོ་ཚོགས་པ་ན་ཚུད་ཡོད། ཚུད་ནས་སྤུ་གུ་དེ་ཟློས་གར་གྱི་སློབ་གྲྭ་ལ་ཡར་བཏང་། ཡར་ཁོ་ཚོས་ཉར། ཊི་སི་ཝི་ལ་ཡར་སྐྱེལ། ཊི་སི་ཝི་ནས་ཡར་མར་ཡོང་། ཨ་ནི་ཁོ་རང་ཚོ་རོལ་ཆ་འདྲ་བོ་བསླབ། འདི་འདྲ་གནང་གི་ཡོད་རེད། ད་ཕྱིས་སུ་འདི་སྒོ་བརྒྱབ་སོང་ཨ། འདི་སྒོ་བརྒྱབ་དུས་གང་འདི་ངས་ད་ཟློས་གར་ཚོགས་མི་ལ་དམིགས་བསལ་གྱི་མཐུན་འགྱུར་ཅིག་འདི་འདྲས་ཅིག་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་གང་ཡིན་ཟེར་ན་སྤུ་གུ་རབ་དང་རིམ་པ་མང་པོ་ཡོང་གི་ཡོད་རེད། ད་ལྟ་ང་ཚོ་འདི་ན་ཚོགས་མི་ནང་ལ་སྤུ་གུ་ཡོང་གི་འདི་ན་ཡོད། ཚོགས་མི་ཚོ་ཨོ་ད་འདི་ཚོགས་པ་འདི་ན་བསྡད་ན་དེ་འདྲས་ཅིག་མཐུན་འགྱུར་འདུག་བསམ་ནས་སེམས་པའི་ནང་ཚོར་བ་ཡོད་ན་ཚོགས་མི་གསར་པ་གནས་ཐུབ་ཡས་དང་ཨ་ནི་ཡར་ཡོང་ཡས་ལ་ཁེ་ཕན་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲས་མེད་པ་ཡིན་ན་ནི་འཛུལ་མཁན་རག་གི་མི་འདུག་ཨ། སྤྱིར་བཏང་ང་རང་མེམ་བར་གཅིག་པོ་ཅིག་ཞུ་གི་མེད། ད་ས་གནས་ཁག་ཚང་མ་ས་གནས་བདུན་བརྒྱད་ཡོད་རེད། ཚང་མ་གི་གནས་སྟངས་གཅིག་པ་ཡིན་རྒྱུ་རེད། ད་དེ་འདྲས་ཅིག་ང་ཚོ་གི་དགོངས་པ་བཞེས་དགོས་འདུག་བསམ་འདུག་ད་བོད་གཞུང་ཟློས་གར་ཁྱབ་ཁོངས་འོག་ལ་ལྷ་མོ་ཚང་མ་དེ་ཅིག་ལས་ཁུངས་ཀྱིས་གཟིགས་དགོས་འདུག་བསམ་འདུག་དེ་ཡིན་གལ་ཆེན་པོ་ཞེ་པོ་མཐོང་འདུག་ང་རང་སྒེར་གྱི་ངོས་ནས། ད་ལྟ་བར་དུ་ད་ཟློས་གར་ལ་ཞབས་ཕྱི་ཞུས་ནས་གང་ལྕོགས་ལྕོགས་ག་རེ་བྱེད་དགོས་འདུག་ག་རེ་བྱེད་ཟེར་ན་པུ་ར་བྱས་ནས་ད་ལ་འཁྲབ་སྟོན་ཡིན་ནའི་ད་ག་རེ་ཐོན་དགོས་འདུག་ནའི་ད་ཅིག་ཡུམ་ཐོན་དགོས་འདུག་ན་རེད། ཅིག་སྤང་གོ་ནང་ལ་ཐོན་དགོས་འདུག་ན་རེད། ག་བ་ཡིན་ནའི་ད་ག་བ་ཐོན་ལབ་ན་ཐོན་རྐྱང་རུ་བྱས་ནའོ། ཨ་ནི་ད་ལོ་3་ཙམ་ཅིག་དབུ་འཛིན་བྱས་ཡིན། ལོ་3་ཙམ་ཅིག་དངོས་གཉེར་བྱས་ཡིན། ད་སྡེ་བ་ནང་ལ་མ་བྱས་བསམ་པ་མེད། དེ་མང་པོ་བྱས་རེད་བ། ད་ད་ལྟ་ད་ལོ་73་ཆགས་སོང་། ད་པུས་མོ་ན་ནས་ད་བྱས་མི་འདུག་ད་སོ་སོ་བསམ་པ་འཁོར་ནས་ད་གཟུགས་པོ་གི་ཆོག་འོ་དེ་འདྲ་རུ་ཡིན། གཞན་དག་ད་ཤི་བྱས་མེད་ན། ལགས་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ།